འོ་ལགས་སོ། ཡང་འདི་ནས་ང་ཚོ་དཔལ་ནཱ་ལེནྡྲའི་དགེ་འདུན་ཚོགས་པའི་ཚོགས་གཙོ་མ་མཆོག་གིས་དབུས་པའི་ཚོགས་མི་ཚང་མ་ལོག་ལ། ཨ་ནི་རང་རང་གི་བཞུགས་གནས་ཀྱི་དུས་ཚོད་དང་བསྟུན་པའི་སྔ་དགོང་ཉིན་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་ད་དང་པོ་ང་ཚོ་སྤྱི་ལོ་2020ལོའི་སྤྱི་ཟླ་དང་པོའི་ཚེས་པ་2དགོང་མོ་དེ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་ཨ་ནི་རྒྱ་གར་གྱི་ད་ལྟ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ནས་པཎ་གྲུབ་མཐའ་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ངོ་སྤྲོད་ཞུ་དང་ཞུ་བཞིན་པའི་ཁྲོད་ནས་ད་དང་པོ་དེ་མ་ཡང་ས་བཅད་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་དང་པོ་ངོ་སྤྲོད་ཞུ་ཡས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་རྩ་བའི་ས་བཅད་ང་གི་གུ་ངི་དེ་རེད། མར་མེ་མཛད་བླ་སློབ་ཀྱི་ཁྱད་པར་ལ་དཔྱད་པ་ཟེར་ཡས་དེ་ངོ་སྤྲོད་ཞུ་ཡས་རེད། ད་འདི་ག་ནས་འཕྲོས་པ་རེད་ཟེར་ལབ་པ་ཡིན་ན། སྤྱི་ཡོངས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་ལ་ད་ལྟ་མར་མེ་མཛད་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ད་མར་མེ་མཛད་ཀྱི་རྣམ་ཐར་ང་ཚོ་ད་སྤྱི་ཡོངས་ངོ་སྤྲོད་ཞུས་ཟིན་པ་རེད། ཡིན་པ་ཡིན་ནའི་ད་ཇོ་བོ་རྗེའི་རྣམ་ཐར་གྱི་མཇུག་དེ་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་མཛད་པའི་ནང་ནས་མཆོག་ཏུ་གྱུར་པ་གསུང་གི་མཛད་པ་ལེགས་བཤད་བསྟན་བཅོས་ཀྱི་སྐོར་དེ་ངོ་སྤྲོད་ཞུ་དགོས་ཀྱི་རེད། ལེགས་བཤད་བསྟན་བཅོས་ངོ་སྤྲོད་ཞུ་བ་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ལེགས་བཤད་དེ་གི་ཐོག་མ་ཨ་ནི་ངོས་འཛིན་དགོས་ཀྱི་རེད། ངོས་འཛིན་པ་ལ་ཨ་ནི་དེའི་ལེགས་བཤད་བསྟན་བཅོས་དེ་ཚོའི་མཛད་པ་པོའི་མཛད་བྱང་ལ་ཡང་ཇོ་བོ་རྗེ་དང་ཨ་ཏི་ཤ་དང་དེ་ནང་བཞིན་གྱི་མར་མེ་མཛད་ཡེ་ཤེས་དང་ཨ་ནི་དི་པཾ་ཀ་ར་ལ་སོགས་པ་དེ་འདྲས་ཀྱི་མཚན་གྱི་རྣམ་གྲངས་མང་པོ་ཅིག་མཛད་བྱང་ལ་གསལ་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ད་ལྟ་མར་མེ་མཛད་ཟེར་དེ་ལ་ཡང་ཨ་ནི་མར་མེ་མཛད་དེ་ལ་ཁ་ཤས་ཡོང་གི་ཡོད་རེད། མར་མེ་མཛད་ཡེ་ཤེས་དང་མར་མེ་མཛད་བཟང་པོ་ཟེར་གྱི་ག་ད་མདོར་བསྡུས་པ་ན་རིགས་གཉིས་ཡོང་གི་ཡོད་རེད། དེ་གཉིས་ཨ་ནི་ཇོ་བོ་གི་མཚན་གྱི་རྣམ་གྲངས་ཡིན་དང་མིན། ཇོ་བོ་གི་མཚན་རྣམ་གྲངས་མིན་པ་ཡིན་ན་ཨ་ནི་དེའི་ད་ལྟ་མཛད་བྱང་ཟེར་བ་དེ་ཚོ་ཡང་ཇོ་བོ་གི་གསུང་ནང་ལ་ག་ཚོད་རེད། ངོས་འཛིན་ཐུབ་ཀྱི་མེད་པ་ཡིན་ཙང་ཡང་ལོགས་བཞག་དགོས་ཡ་ཅིག་འོ་དེའི་ཐོག་ནས་ད་ཐོག་མའི་སྔོན་འགྲོ་འདྲ་པོ་ཅིག་ལ་ཡང་སྔོན་ལ་མར་མེ་མཛད་བླ་མ་དང་སློབ་མ་གཉིས་ཡོད་རེད། འོ་དེ་ཚོ་སྔོན་ལ་ངོས་འཛིན་གསལ་པོ་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། དེ་ནས་འཕྲོས་བྱས་ད་མར་མེ་མཛད་བླ་མ་དང་སློབ་མ་གཉིས་ཀྱི་ཁྱད་པར་ག་རེ་ཡོད་མེད། འོ་དེའི་སྐོར་ལ་མ་ད་ཞིབ་ཕྲའི་དཔྱད་པ་བྱས་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས། ད་འདི་ལ་ནང་གསེས་ཀྱི་སྡེ་ཚན་དང་པོ་དེ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། ཨ་ནི་མཚན་གྱི་དག་སྡེབ་དང་བླ་སློབ་ཀྱི་འབྲེལ་བ་ཟེར་ཡ་དེ་རེད། ད་མར་མེ་མཛད་ཟེར་ཡ་དེ་ལ་ཡང་བླ་མའི་མཚན་ལ་ཡང་མར་མེ་མཛད་ཞུ་མཁན་གཅིག་དང་སློབ་མའི་མཚན་ལ་ཡང་མར་མེ་མཛད་ཞུ་མཁན་གཅིག་བྱས་བྱས་གང་ལྟར་བླ་མ་དང་སློབ་མ་གཉིས། ཨ་ནི་མཚན་གཉིས་ཀ་ལ་ཡང་མར་མེ་མཛད་ཞུ་མཁན་ཁག་གཉིས་ཡོད་རེད། འོ་ད་དེ་གཉིས་ཁྱད་པར་དེ་ལ་དབྱེ་བ་ཕྱེ། ད་དེའི་ནང་ནས་ཐོག་མར་ཨ་ནི་མར་མེ་མཛད་ཟེར་ཡ་དེའི་ཨ་ནི་མཚན་གྱི་དག་ཆ་དག་སྡེབ་དག་ཆ་དང་སྡེབ་སྦྱོར་གྱི་ཐོག་ནས། ཨ་ནི་མི་འདྲ་བ་ག་རེ་ག་རེ་ཡོད་མེད། དེ་ནང་བཞིན་གྱི་དེ་གཉིས་བར་ལ་ཡང་ཨ་ནི་བླ་མ་དང་སློབ་མའི་འབྲེལ་བ་ག་རེ་ག་རེ་ཡོད་མེད་དེ་ད་ལྟ་སྡེ་ཚན་དང་པོ་དེའི་ནང་ལ་ངོ་སྤྲོད་ཞུ་ཡ་བྱས། ད་འདི་ངོ་སྤྲོད་ཞུ་ཡ་ལ་ཡང་ཐོག་མར་ང་ཚོ་རྒྱ་གར་སྐད་དུ་ད་ལྟ་དི་པཾ་ཀ་ར་ལབ་པ་ཡིན་ན་ང་ཚོ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་མར་མེ་མཛད་ཟེར་ཡ་དེ་རེད། དི་པཾ་ཀ་ར་དེ་བོད་སྐད་ཀྱི་སྐད་དོད་དེ་ལས་མར་མེ་མཛད། ད་འདི་ནས་དི་པཾ་ཀ་ར་བྷ་ཊ་ཟེར་ལབ་པ་ཡིན་ན་མར་མེ་མཛད་བཟང་པོ། ནི་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་ལབ་པ་ཡིན་ན་མར་མེ་མཛད་ཡེ་ཤེས་བྱས། འོ་ད་ང་ཚོས་ལེགས་སྦྱར་སྐད་དེ་ཚོ་བོད་སྐད་ཚུར་བསྒྱུར་ཡིན་ན་བོད་སྐད་ཀྱི་སྐད་དོད་འདྲ་པོ་དེ་འདྲ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས། ད་དེ་ཡང་ང་ཚོ་ཏོག་ཙམ་ཁ་གསལ་དུ་བཏང་ནས་ཞུས་པ་ཡིན་ན་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་དེའི་ཁ་སང་ཉི་མ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་རབ་བྱུང་གི་མཚན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་དེ་བོད་སྐད་ལ་ཚུར་བསྒྱུར་ཡིན་པ་ཡིན་ན། དི་པཾ་ཟེར་དེ་མར་མེ་བྱས། ཀ་ར་ཟེར་དེ་མཛད་བྱས། ཨ་ནི་ཤྲཱི་ཟེར་དེ་དཔལ་བྱས། ཛྙཱ་ན་ཟེར་དེ་ཡེ་ཤེས། མདོར་བསྡུས་པ་ཡིན་ན་ཚིག་དེ་ཚུར་ང་ཚོ་བསྡོམས་པ་ཡིན་ན་དཔལ་མར་མེ་མཛད་ཡེ་ཤེས་ཟེར་བྱས་བོད་སྐད་ཀྱི་མཚན་འདི་གྲུབ་ཡོང་གི་ཡོད་རེད། དེ་འདྲ་ཅིག་ཞུ་གི་ཡོད་རེད། ད་དེ་འདྲ་བྱས་ནས་གང་ལྟར་དཔལ་མར་མེ་མཛད་ཡེ་ཤེས་ཟེར་དེ་ང་ཚོ་ད་བསྟན་འགྱུར་གྱི་ནང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་ཧ་ཅང་གི་མང་པོ་རེད། དེའི་ནང་ནས་པཎ་གྲུབ་17གྱི་ནང་ནས་གསུང་མང་ཤོས་གཅིག་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་དང་། དེ་ནས་མཐའ་མ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གཉིས། ད་ཐོག་མཐའ་གཉིས་ཀྱི་པཎ་གྲུབ་རྣམ་པ་གཉིས་དེ་གསུང་མང་ཤོས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་པཎ་གྲུབ་རྣམ་པ་ཚོའི་གསུང་མང་ཆེ་རྒྱལ་བའི་བསྟན་འགྱུར་གྱི་ནང་ལ་བཞུགས་ཡོད་པ་ཡིན་ཙང་བསྟན་འགྱུར་གྱི་མཛད་པ་པོ་རེད། དེ་ནང་བཞིན་གྱི་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་གྱི་ད་བཀའ་བསྟན་གྱི་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་རེད། ཨ་ནི་བསྒྱུར་ཞུས་གཏན་འབེབས་ཚུར་གནང་མཁན་གྱི་རྒྱ་གར་འཕགས་པའི་ཡུལ་གྱི་ད་པཎ་གྲུབ་དང་གྲུབ་པ་ཐོབ་པ་ཟེར་བྱས་ང་ཚོ་པཎ་གྲུབ་ཉི་ཟླ་དང་མཚུངས་པ་དེ་ཚོའི་ཁྲོད་ལ་ཡ་ད་ང་ཚོ་གོང་ལ་ཞུས་པ་ནང་བཞིན་རེད། དི་པཾ་ཀ་ར་ཟེར་ཡ་གི་ད་དི་པཾ་ཀ་ར་ལབ་ཡིན་ན་མར་མེ་མཛད་ཟེར་ཡ་དེ་རེད། དི་པཾ་ཀ་ར་བྷ་ཊ་ཟེར་ལབ་ཡིན་ན་མར་མེ་མཛད་བཟང་པོ་ཆགས་ཀྱི་ཡོད་རེད། དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་ལབ་ཡིན་ན་མར་མེ་མཛད་ཡེ་ཤེས་བྱས་བྱས་ག་ད་མདོར་བསྡུས་པ་ཡིན་ན་མཚན་རྒྱས་བསྡུས་རེད། དེ་ནང་བཞིན་གྱི་མཚན་གྱི་ཆ་ཤས་མཚུངས་པ་དང་མ་མཚུངས་པ་དེ་འདྲ་གི་རིགས་གསུམ་སོགས་ཅིག་བྱུང་གསལ་བསྡད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བསྟན་འགྱུར་ནང་ལོགས་ལ་གསལ་བའི་བསྟན་བཅོས་ཁག་གི་མཛད་བྱང་རེད། དེ་ནང་བཞིན་གྱི་བསྟན་འགྱུར་གྱི་པར་མ་ཁག་གི་དཀར་ཆག་ལ་གསལ་བའི་ཡང་མཚན་དེ་ཚོའི་ནང་ལོགས་ནས་ད་མཚན་གྱི་རྒྱས་བསྡུས་ཀྱི་ཁྱད་པར། མཚན་གྱི་རྣམ་གྲངས་ཀྱི་ཁྱད་པར། དེ་ནས་མཚན་དེ་ད་བླ་མའི་མཚན་ཡིན་པ་དང་སློབ་མའི་མཚན་ཡིན་པ་ག་རེ་མདོར་བསྡུས་པ་ཡིན་ན་བླ་སློབ་ཀྱི་མཚན་གྱི་ཟུར་གྱི་ཨ་ནི་ཆ་ཤས་འདྲ་བ་ཙམ་མ་གཏོགས། ཨ་ནི་བླ་མ་དང་སློབ་མ་དང་ཡང་ན་པཎ་གྲུབ་དང་གཅིག་དང་ཨ་ནི་ཐ་དད་ག་རེ་ཡིན་པ་ལ་སོགས་པ་དེ་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་རྣམ་པ་ཚོས་བརྩམས་པའི་རྒྱལ་རབས་ལོ་རྒྱུས་ཆོས་འབྱུང་ལ་སོགས་པའི་དེབ་ཐེར་ཁག་དེ་ཚོའི་ནང་ལོགས་ལ་ཞིབ་པ་མི་ཐོན་པ་མང་པོ་ཡོད་རེད། དེ་ཡོད་པའི་ཁ་ལ་ཡང་ཨ་ནི་ད་ལྟ་བསྟན་འགྱུར་ལ་ཡང་ཨ་ནི་བཞུགས་དང་མ་བཞུགས་པའི་ཨ་ནི་པཎ་གྲུབ་རྣམ་པ་ཚོའི་གསུང་རྩོམ་ཡང་ན་བསྟན་བཅོས་ ཁག་གཉིས་ཆགས་ཀྱི་ཡོད་རེད། བསྟན་འགྱུར་ནང་ལ་བཞུགས་པའི་རིགས་གཅིག་དང་བསྟན་འགྱུར་ནང་ལ་མ་བཀོད་པའི་རིགས་གཅིག་ཁག་གཉིས་ཡོད་རེད། འོ་ད་དེ་ཚོའི་མཛད་བྱང་རེད། དེ་ནང་བཞིན་གྱི་བསྟན་འགྱུར་གྱི་དཀར་ཆག་ཨ་ནི་ཆོས་འབྱུང་རྣམ་ཐར་ཁག་ལ་ཡང་ཨ་ནི་ཕན་ཚུན་མ་འདྲེས་པ་ཁ་གསལ་པོར་ཡོད་པ་དེ་འདྲས་གཏན་ནས་ཡོད་མ་རེད། ད་མང་པོ་ཅིག་ཚུར་འདྲེས་བསྡད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བླ་སློབ་ཀྱི་བླ་མ་དང་སློབ་མའི་རྣམ་ཐར་གྱི་ཁྱད་པར་རེད། དེ་ནང་བཞིན་ལྷག་པར་དུ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཁོང་གི་བླ་མ་བྱས་བྱས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བླ་སློབ་གཉིས་ཀྱི་ཨ་ནི་མཚན་གྱི་རྣམ་གྲངས་གང་ཟག་གཅིག་ཡིན་པ་ལྟ་བུའི་ཐོག་ནས་བྲིས་ཡོང་དུས་དེང་སང་ང་ཚོ་ད་དབྱེ་འབྱེད་དཀའ་བའི་གནས་སྟངས་འདྲ་བོ་དཀའ་ངལ་གཅིག་འདི་ཆགས་བསྡད་ཡོད་རེད། ད་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་དེ་འདྲས་ཀྱི་མཚན་གྱི་ཐོག་ནས་གང་ཟག་གཅིག་ཡིན་པ་ནང་བཞིན་བྲིས་ཡོད་པ་ཡིན་ཙང་བླ་སློབ་ཀྱི་ཁྱད་པར་དབྱེ་བ་ཕྱེ་ཁག་པོ་རེད་ཅེས་ཡོད་རེད། ད་དེ་འདྲས་དབྱེ་བ་ཕྱེ་དཀའ་ལས་ཁག་པོ་ཡོད་པ་ཡིན་དུས་ད་ང་ཚོ་ག་འདྲས་ཞིག་དབྱེ་བ་ཕྱེ་དགོས་རེད། ད་ཉམས་ཞིབ་རབ་བྱས་པ་ཡིན་ན་ག་འདྲས་ཕྱོགས་ག་ནས་ཉམས་ཞིབ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་གཤམ་ལ་མར་འཛིན་གཉིས་པ་དེ་ལ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། མཚན་གྱི་ཁྱད་པར་དང་བླ་སློབ་ཀྱི་འབྲེལ་བ། དེ་གཉིས་ཀྱི་བླ་མ་དང་སློབ་མའི་བར་གྱི་མཚན་གྱི་ཁྱད་པར་ག་རེ་ག་རེ་འདུག་སྤྱི་ཡོངས་ཀྱི་མཚན་གྱི་ཆ་ཤས་འདྲ་བ་ཙམ་ཡོད་པ་ཡིན་ནའི་ཨ་ནི་མི་འདྲ་བའི་ཆ་ག་རེ་ག་རེ་འདུག་ཆ་ཤས། དེ་ནང་བཞིན་གྱི་དེ་གཉིས་ལ་བླ་མ་དང་སློབ་མའི་ཁྱད་པར་ག་རེ་ཡོང་གི་འདུག་ད་དེའི་སྐོར་དེ་གཤམ་ལ་མར་ངོ་སྤྲོད་ཞུ་གི་ཡིན། ད་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྤྱི་ཡོངས་ལ་དི་པཾ་ཀ་ར་བྷ་དྲ་ཟེར་ལབ་པ་ཡིན་ན་ཡོངས་གྲགས་མར་མེ་མཛད་བཟང་པོ་ཟེར་ཅིག་གྲུབ་ཀྱི་ཡོད་རེད། བྷ་དྲ་དེ་བཟང་པོ་རེད་བ། ཨ་ནི་དི་པཾ་ཟེར་དེ་མར་མེ་ཟེར་བྱས། ཀ་ར་མཛད་པ་བྱེད་ཡོང་དུས་མར་མེ་མཛད་བཟང་པོ་བྱས། ད་འདི་མར་མེ་མཛད་བཟང་པོ་ཞུ་ཡ་འདི་ང་ཚོ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་ཨ་ནི་དངོས་སློབ་གཙོ་བོ་གཅིག་རེད། དེའི་ནང་ལོགས་ནས་ཁོང་སྐུ་ཚེ་འདི་ཉིད་རང་ལ་ཡ་ཨ་ནི་མྱ་ངན་ལས་འདས་པ་བཞིའི་ཡ་གྱལ་གྱི་ད་ལྟ་སློབ་དཔོན་མར་མེ་མཛད་བཟང་པོ་ཟེར་ཡ་འདི་ཆགས་བསྡད་ཡོད་རེད། མར་མེ་མཛད་བཟང་པོ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སློབ་དཔོན་ཡང་ན་རྒན་ལགས་ཀྱི་མཚན་ཡིན་པ་མ་གཏོགས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱི་ཨ་ནི་མཚན་གྱི་རྣམ་གྲངས་ཕལ་ཆེར་མ་ཡིན་པའི་ཟུར་ཅིག་ཆགས་བསྡད། དེ་འདྲ་ཡིན་དུས་བླ་སློབ་ཀྱི་ཁྱད་པར་དང་ཨ་ནི་མཚན་གྱི་དག་སྒྲིག་ཁྱད་པར་གཅིག་དེ་རེད། དེ་འདྲ་ཡིན་དུས་ད་འོ་ན་དཔལ་མར་མེ་མཛད་བཟང་པོ་འདི་ག་འདྲ་ཞིག་རེད་ལབ་པ་ཡིན་ན། དེ་ཡང་ང་ཚོ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་ཨ་ནི་སློབ་མ་ད་ལྟ་མར་མེ་མཛད་བཟང་པོ་དེའི་སློབ་མ་ཨ་ནི་དཔལ་མར་མེ་མཛད་ཡེ་ཤེས། ང་ཚོ་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་གང་ལྟར་བླ་མ་དང་སློབ་མ་འོ་དེ་འདྲ་བྱས་ནས་གང་ཟག་ཐ་དད་ཡིན་པ་མ་གཏོགས་དེ་གཉིས་གང་ཟག་གཅིག་གི་མཚན་གྱི་རྣམ་གྲངས་ལྟ་བུ་མ་ཡིན་པ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དཔང་རྟགས་འདྲ་པོ་འདི། ཐོག་མར་ང་ཚོ་ད་ལྟ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་ལ་བལྟས་པ་ཡིན་ན་དེ་ནས་གཅིག་གསལ་པོ་ཆགས་ཡོང་གི་རེད། ཐོག་མར་ང་ཚོ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་འདི་ད་ལྟ་འདི་རེད། བོད་གཞུང་ཤེས་རིག་པར་ཁང་ནས་2008ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་121གི་ནང་ལོགས་ལ་དཔལ་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག་ཟེར་ཡ་གི་བསྟན་བཅོས་གཅིག་གི་མཚན་བཀོད་ཡོད་རེད། དེའི་ནང་བཞིན་གྱི་དེ་ལ་ཡ་ཨ་ནི་བཞི་བརྒྱ་པ་ད་ལྟ་སངས་རྒྱས་ཡེ་ཤེས་ཀྱི་དངོས་སློབ། ཨ་ནི་ཚེ་འདི་ཉིད་ལ་ཡང་མྱ་ངན་ལས་འདའ་བ་བཞིའི་ཡ་གྱལ་སློབ་དཔོན་མར་མེ་མཛད་བཟང་པོའི་ཞལ་སྔ་ནས་མཛད་པ་བྱས་ཏེ་མཛད་པ་པོའི་མཚན་དེ་ལ་ཡང་ཨ་ནི་མར་མེ་མཛད་བཟང་པོ་ཟེར་ལབ་ཡོད་རེད། དེ་ཡི་མྱ་ངན་ལས་འདའ་བ་བཞིའི་ཡ་གྱལ་ཡིན་པ། ལྷག་པར་དུ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་དངོས་སློབ་ཡིན་པ་ཟེར་འདི་གསལ་ཡོད་པ་ཡིན་ཙང་། དེའི་ནང་ལོགས་ནས་ཨ་ནི་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། དཔལ་མར་མེ་མཛད་བཟང་པོ་ཟེར་ཡ་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་ད་སློབ་མའི་ནང་ལོགས་ནས་མཆོག་ཏུ་གྱུར་པ་18བྱུང་བའི་ནང་ལོགས་ནས་མར་མེ་མཛད་བཟང་པོ་དེ་གཅིག་ཆགས་བསྡད་ཡོད་རེད། དེའི་ཡ་གྱལ་གཅིག་རེད། ཁོང་སྐུ་ཚེ་ད་ག་རང་ལ་ཡང་ཨ་ནི་རྡོ་རྗེ་འཆང་ཆེན་པོའི་གོ་འཕང་མངོན་དུ་མཛད་པའི་སྐོར་དེ་ཚོ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་མཛད་པའི་ད་ལྟ་དེབ་ཐེར་སྔོན་པོའི་ནང་ལོགས་ལ་གསལ་བསྡད་ཡོད་རེད། དེབ་ཐེར་སྔོན་པོའི་ག་པར་གསལ་ཡོད་རེད་ཟེར་ལབ་པ་ཡིན་ན། དེབ་ཐེར་སྔོན་པོ་དེ་ང་ཚོ་སི་རི་མུ་ཏྲ་དཔེ་སྐྲུན་ཁང་ནས་ད་ལྟ་པར་སྐྲུན་ཞུས་པའི་དེབ་སྟོད་སྨད་གཉིས་ཡོད་པའི་ནང་ནས་སྟོད་ཆ་184ལོའི་པར་མ་དེའི་ཤོག་གྲངས་ཨ་ནི་452གི་ནང་ལོགས་ལ་གསལ་ཡོད་རེད། དེའི་ནང་ལ་ག་རེ་གསལ་ཡོད་རེད་ཟེར་ལབ་པ་ཡིན་ན། ཡང་ལོ་ཙཱ་བ་གཉོས་འཇོང་པོས་རྒྱ་གར་དུ་བྱོན་ནས་དཔལ་ནཱ་རོ་པ་དང་དུས་མཚུངས་པའི་བ་རི་ཨ་ཙཱ་རྱ་ཞེས་ཀྱང་བྱ། ནག་པོ་ཞབས་ཆུང་བ་ཞེས་ཀྱང་བྱ་བ་དེ་ལ་ཡེ་ཤེས་ཞབས་ལུགས་རྣམས་ལེགས་པར་བསླབས། དེའི་སྔར་གྱི་བརྒྱུད་པའི་རིམ་པ་ནི། འཇམ་དཔལ་རྡོ་རྗེ། སློབ་དཔོན་སངས་རྒྱས་ཡེ་ཤེས་ཞབས། མར་མེ་མཛད་བཟང་པོ། འཇམ་དཔལ་གྲགས་པའི་བཤེས་གཉེན། ཛ་ཏི་པ་དཔལ་བདེ་བ་ཆེན་པོའམ་མཚན་གྱི་རྣམ་གྲངས་ཀ་མ་ལ་ཀུ་ལི་དང་། ཡན་ལག་མེད་པའི་རྡོ་རྗེ། སློབ་དཔོན་ཡི་གེ་པ། འདི་ནི་རྒྱལ་པོ་ཤྲཱི་དྷརྨ་པཱ་ལའི་ཡིག་མཁན་ཤ་བ་རི་པས་བྱིན་གྱིས་བརླབས་པ་ལས་མཆོག་གི་དངོས་གྲུབ་བརྙེས་ཟེར། འོ་འདིར་མར་བརྒྱུད་པའི་རིམ་པ་འདི་གསལ་བསྡད་ཡོད་རེད། གང་ལྟར་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས། དེ་ཨ་ནི་མར་མེ་མཛད་བཟང་པོ་བྱས་རྗེས། མར་མེ་མཛད་བཟང་པོ་འདི་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་སློབ་མ་ཡིན་པ། མར་མེ་མཛད་བཟང་པོ་འདི་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་བླ་ག་ཚོད་རེད། བླ་མ་དང་སློབ་མའི་ཁྱད་པར་འདི་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་མར་མེ་མཛད་ཡེ་ཤེས་འདི་མར་མེ་མཛད་བཟང་པོའི་སློབ་མ་ཡིན་དུས་ཡང་བླ་སློབ་ཀྱི་ཁྱད་པར་བརྒྱུད་པའི་སློབ་མ་ཆགས་ཡོང་གི་རེད་བ། འོ་དེ་རེད། དེ་ནང་བཞིན་གྱི་ད་ལྟ་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཀྱིས་མཛད་པའི་ད་ལྟ་འཇིགས་བྱེད་ཀྱི་ཆོས་འབྱུང་། ད་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་མཆོག་འདི་1561ལོ་ལ་སྐུ་འཁྲུངས་ནས་1637ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་འཇིགས་བྱེད་ཀྱི་ཆོས་འབྱུང་གི་ཁུངས་འདི་ད་ལྟ་འདི་རེད། སྲིད་ཚུལ་ནང་བསྟན་དཔེ་རྙིང་འཚོལ་བསྡུ་ཕྱོགས་སྒྲིག་ཁང་ནས་2016ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་232གི་ནང་ལོགས་ལ་འཇིགས་བྱེད་ཀྱི་ཆོས་འབྱུང་དང་འབྲེལ་བ་ཡོད་པ་དེ་ལ་ག་རེ་གསལ་ཡོད་རེད་ཟེར་བ་ཡིན་ན། སློབ་དཔོན་ད་ལྟ་སེང་གེ་བཟང་པོའི་སློབ་མ་ཨ་ནི་སངས་རྒྱས་ཡེ་ཤེས་ཞབས་ཀྱིས་ལེགས་པར་གསན་པ་ཡིན་ཞེས་འདི་གསལ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་མར་མེ་མཛད་བཟང་པོའི་བླ་མ་སློབ་དཔོན་སངས་རྒྱས་ཡེ་ཤེས་དེ་ད་ལྟ་སློབ་དཔོན་ང་ཚོ་པཎ་གྲུབ་17གྱི་ནང་ནས་སློབ་དཔོན་སེང་གེ་བཟང་པོའི་སློབ་མ་ཡིན་པ། དེའི་གསལ་ཡོད་རེད། ད་དེ་ནས་ད་ག་རང་གི་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཀྱི་འཇིགས་བྱེད་ཀྱི་ཆོས་འབྱུང་ ད་ག་རང་གི་ནང་ལོགས་ལ་ད་ལྟ་ཤོག་གྲངས་འདི་235་རེད། དེའི་ནང་ལོགས་ལ་མར་མེ་མཛད་བཟང་པོ་ལ་སོགས་པ་སློབ་མའི་མཆོག་18་ལ་གཙོ་བོར་བཤད་པའི་གསང་བ་འདུས་པའི་ཡེ་ཤེས་ཞབས་ལུགས་ཟེར་ཏེ། འོ་ད་ཡེ་ཤེས་ཞབས་ཟེར་ཏེ། ད་ལྟ་སློབ་དཔོན་སེང་གེ་བཟང་པོའི་སློབ་མ། སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་ལུགས་ཡིན་པ་ཡིན་ཙང་ཡེ་ཤེས་ཞབས་ལུགས་ཟེར་ཏེ་གསང་འདུས། འདི་ཆགས་བསྡད་རེད། དེའི་སློབ་མ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆགས་བསྡད་རེད་བ། འོ་དེ་འདྲ་ཡིན་དུས། དེ་ལ་ཡང་ཨ་ནི་གསང་འདུས་ཡེ་ཤེས་ཞབས་ལུགས་ཞེས་ཤིན་ཏུ་དར་རྒྱས་ཆེ་ཞེས་གསལ་ཡོད་རེད། འོ་དེ་གསུངས་པ་ནང་བཞིན་གང་ལྟར་མར་མེ་མཛད་བཟང་པོ་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་དངོས་སློབ་ཡིན་པ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བླ་མ་ཡིན་པ། འོ་དེའི་མཚན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་མ་ཡིན་པ། འོ་དེ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་སྒོམ་སྡེ་ཚིག་མཛོད་ཆེན་མོའི་ནང་ལོགས་ལ་བལྟས་པ་ཡིན་ན། ད་ལྟ་སྒོམ་སྡེ་ཚིག་མཛོད་ཆེན་མོ་འདིའི་ཁུངས་འདི་ད་ལྟ་འདི་རེད། སྒོམ་སྡེ་ཚིག་མཛོད་ཆེན་མོ་གླེགས་བམ་གསུམ་པ། 2013་ལོ་ལ་ད་ལྟ་ཐེ་ཝན་ནས་པར་སྐྲུན་བྱས་པའི་དེབ་གཟུགས་ཀྱི་ཤོག་གྲངས་345འི་ནང་ལོགས་ལ་ག་རེ་གསལ་འདུག་ཟེར་ལབ་པ་ཡིན་ན། དེ་ལ་ཡང་ཨ་ནི་མར་མེ་མཛད་བཟང་པོ་ཟེར་ཡ་དེ། ཨ་ནི་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་སློབ་མའི་ཨ་ནི་གཙོ་བོ་གཅིག་དང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་བླ་མར་གྱུར་པའི་རྒྱ་གར་གྱི་སློབ་དཔོན་ཆེན་པོ་གཅིག་རེད་ཅེས། འདི་གསུངས་པ་འདི་ཕལ་ཆེར་དངོས་ཡོད་གནས་ཚུལ་གཅིག་ཆགས་བསྡད་ཡོད་རེད། ད་གཞན་ཡང་ད་ལྟ་བསྟན་འགྱུར་གྱི་ཁྲོད་ལ་ད་ལྟ་དི་པཾ་ཀ་ར་ཙནྡྲ་ཟེར་བྱས་མར་མེ་མཛད་ཟླ་བ་དང་། དེ་ནང་བཞིན་གྱི་དི་པཾ་ཀ་ར་རཀྵི་ཏ། བོད་སྐད་ལ་ཡང་མར་མེ་མཛད་སྐྱོང་། ཡང་ན་མར་མེ་མཛད་སྐྱོང་ཟེར་ནས་མི་འདུག་ད་ཡོངས་གྲགས་ང་ཚོ་བལ་པོ་ཡམ་བུ་བ་ཟེར་དེ་རེད། དི་པཾ་ཀ་ར་བྷ་དྲ་ཟེར་དེ་མར་མེ་མཛད་བཟང་པོ། ཨ་ནི་དི་པཾ་ཀ་ར་ཛྙཱ་ན་ཟེར་དེ་མར་མེ་མཛད་ཡེ་ཤེས། དི་པཾ་ཀ་ར་གཅིག་པོ་ལབ་པ་ཡིན་ན་མར་མེ་མཛད་བྱས་བྱས། གང་ལྟར་མར་མེ་མཛད་ཀྱི་མཚན་གྱི་ཟུར་དེ་འདྲས་གཅིག་པ་ཡིན་པ་དེ་འདྲས་ཀྱི་སློབ་དཔོན་ཁག་ལྔ་བསྟན་འགྱུར་གྱི་མཛད་པ་པོའི་ནང་ལ་གསལ་ཡོད་རེད། ཡིན་པ་ཡིན་ནའི་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་དེ་ཚོའི་ཁྲོད་ལ་ཡང་ཨ་ནི་མར་མེ་མཛད་བཟང་པོ་དང་མར་མེ་མཛད་ཡེ་ཤེས། ཨ་ནི་མར་མེ་མཛད་བྱས་མཇུག་དེ་ལ་ཡང་བཟང་པོ་དང་ཡེ་ཤེས་ཀྱི་ཁྱད་པར་མ་ཆགས་བྱས་མར་མེ་མཛད་གཅིག་པོ་བཀོད་པའི་སློབ་དཔོན་ཁག་དེ་ག་ད་མཚན་གྱི་ཟུར་མ་རེད། གསུམ་པོ་འདི་སློབ་དཔོན་གཅིག་གི་མཚན་གྱི་རྒྱས་བསྡུས་ཀྱི་ཁྱད་པར་རེད། ཡང་ན་མཚན་གྱི་རྣམ་གྲངས་རེད་པས། ཡང་ན་ང་ཚོ་བླ་མ་དང་སློབ་མ་ལ་སོགས་པ་པཎ་གྲུབ་ཐ་དད་པ་གསུམ་གྱི་མཚན་ག་རེ་ཡིན་མིན་ད་འདི་གང་ཕར་ཚུར་འདྲེས་ནས་རྙོག་གཞི་ཆེན་པོ་ཅིག་ཆགས་བསྡད་རེད། ཡིན་པ་ཡིན་ནའི་གང་ལྟར་རྣམ་ཐར་དང་བསྟན་བཅོས་ཁག་གི་མཛད་བྱང་ལ་སོགས་པ་དེ་ཚོ་ཚང་མ་ལ་གཞུང་གོང་འོག་བསྒྲིགས་ནས་ང་ཚོ་དཔྱད་པ་བྱས་པ་ཡིན་ན། མར་མེ་མཛད་ཟེར་ཡ་འདི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བླ་མ་དང་སློབ་མ་རྣམ་པ་གཉིས་ཀྱི་མཚན་བྱང་ཨ་ནི་སྟབས་བདེ་པོ་ཡང་ན་ཡི་གེ་བསྡུས་ནས་བཀོད་པ་ཅིག་མ་གཏོགས། མར་མེ་མཛད་བྱས་བྱས་གང་ལྟར་གང་ཟག་གསུམ་པ་ཅིག་ལོགས་སུ་ཕལ་ཆེར་མེད་པ་འདི་གསལ་པོ་ཆགས་བསྡད་ཡོད་རེད། མར་མེ་མཛད་ཟེར་ཡ་འདི་མར་མེ་མཛད་བཟང་པོ་དང་མར་མེ་མཛད་ཡེ་ཤེས་གཉིས་ཀྱི་མཚན་ཚུར་བསྡུས་པ་དེ་ལ་མར་མེ་མཛད་ཟེར་བྱས། འོ་དེ་ཅིག་རེད། ད་ཡིན་པ་ཡིན་ནའི་གང་ལྟར་མར་མེ་མཛད་ཟེར་ཡ་དེ་ཡང་ན་མར་མེ་མཛད་བཟང་པོ་ལ་གོ་དགོས་རེད། མར་མེ་མཛད་ཡེ་ཤེས་ལ་གོ་དགོས་རེད། འོ་དེ་གཉིས་ཀྱི་ད་ང་ཚོ་ཡང་ཐུགས་བསམ་བཞེས་དགོས་པ་གཅིག་རེད། དེ་འདྲ་ཡིན་དུས་མར་མེ་མཛད་ཟེར་ཡ་དེ་ད་ནི་མར་མེ་མཛད་བཟང་པོ་དང་མར་མེ་མཛད་ཡེ་ཤེས་བྱས་བྱས་རྣམ་པ་གཉིས་ད་ཡོད་པ་ནང་ནས། བླ་མ་དང་སློབ་མ་གཉིས་ཀྱི་ནང་ནས་ད་སློབ་དཔོན་མར་མེ་མཛད་བཟང་པོའི་མཚན་བསྡུས་པ་རེད། མར་མེ་མཛད་ཡེ་ཤེས་ཀྱི་མཚན་བསྡུས་པ་རེད། ད་དེ་ཡང་ང་ཚོ་གཅིག་གྱུར་རོ་ཅིག་ད་ལྟ་དེབ་ཐེར་ཁག་དང་ཆོས་འབྱུང་ཁག་ལ་ཡང་ཡོད་མ་རེད། དཔེར་ན་བོད་ཀྱི་ནང་བསྟན་དཔེ་ཚོགས་བསྟི་གནས་ཀྱི་དྲ་ཚིགས་ནང་ལོགས་ལ་གཟིགས་པ་ཡིན་ན། མར་མེ་མཛད་ཟེར་ཡ་དེ་ལ་ཡང་ཨ་ནི་སློབ་དཔོན་སྒེར་གྱི་མཚན་ཡིན་པ། ཡོངས་གྲགས་ཀྱི་མཚན་ལ་ཡང་ཨ་ནི་མར་མེ་མཛད་བཟང་པོ་ཡིན་པ། ཨ་ནི་མཚན་གཞན་དག་ལ་ཡང་དི་པཾ་ཀ་ར་བྷ་དྲ་ཟེར་དེ་ཚོ་མཚན་གྱི་རྣམ་གྲངས་ཡིན་པ་ཅིག་བཀོད་ཡོད་རེད། དེ་ནས་མར་མེ་མཛད་ཀྱི་འཁྲུངས་གཞིས་ལོ་ཚིགས་ཨ་ནི་གསལ་གྱི་མི་འདུག་ཡིན་པ་ཡིན་ནའི་མར་མེ་མཛད་བཟང་པོ་འདི་སྤྱི་ལོའི་དུས་རབས་10པའི་ནང་ལ་ཡང་བྱོན་པ་ཅིག་དང་། ཨ་ནི་ཁོང་གི་བླ་མ་དེ་ད་ལྟ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་དང་། དེ་ནང་བཞིན་གྱི་སློབ་མ་སློབ་དཔོན་འཇམ་དཔལ་གྲགས་པ་ཡིན་ཚུལ་ལ་སོགས་པ་དེ་ཚོའི་སྐོར་ཅིག་གསལ་འདུག་དེ་ནས་མར་མེ་མཛད་བཟང་པོའི་ད་ལྟ་བླ་མ་ཨཱརྱ་དེ་བ། དེ་ནང་བཞིན་གྱི་སྒྲུབ་ཕུག་པ་གཉིས། དེ་ནང་བཞིན་གྱི་བླ་མ་ཆོས་འབྱུང་ཞི་བ་དང་སེའུ་རི་པ། ཨ་ནི་དཔལ་བདེ་བ་ཅན་ལ་སོགས་པ་དེ་ཚོ་ཡིན་པ་གསལ་ཡོད་རེད། མདོར་བསྡུས་པ་ཡིན་ན་བླ་མ་དང་སློབ་མ་དེ་ཚོའི་ད་དེ་ཚོ་ག་ཚོད་རེད། ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བླ་མ་ཡིན་པའི་ད་ལྟ་མར་མེ་མཛད་བཟང་པོའི་ཨ་ནི་བླ་སློབ་ཡིན་འགྲོ། ཡང་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱི་བླ་སློབ་ག་རེ་ཡིན་མིན་ད་དེ་ཚོ་གསལ་པོ་ཅིག་མེད་པ་ཡིན་ཙང་། ཡང་ང་ཚོ་ཞིབ་ཕྲ་བྱས་ནས་དཔྱད་པ་བྱེད་དགོས་ཡག་གི་གནས་སྟངས་འདྲ་པོ་གཅིག་དེ་རེད། ད་དེ་ནང་བཞིན་གྱི་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རབ་བྱུང་གི་མཚན་ཆགས་བསྡད་ཡོད་རེད། ང་ཚོ་བོད་སྐད་ཚུར་བསྒྱུར་ཡོང་དུས་མར་མེ་མཛད་ཡེ་ཤེས་ཟེར་བྱས་རབ་བྱུང་གི་མཚན་ལ་འདི་གསོལ་བ་རེད་བ། འདི་ང་ཚོ་ཇོ་བོའི་བླ་མ་མར་མེ་མཛད་བཟང་པོའི་མཚན་གྱི་ཆ་ཤས་ལས། ཨ་ནི་མར་སློབ་མ་ལ་མཚན་གྱི་ཆ་ཤས་གཅིག་རབ་ཏུ་བྱུང་བའི་སྐབས་ལ་གནང་གི་ཡོད་པ་ཡིན་ཙང་། འདིའི་མཚན་ཐོགས་པ་ཡིན་མིན་ཕལ་ཆེར་ག་ཚོད་རེད། མེད་འགྲོ་བསམ་ས་རེད་བརྗོད་རེད། ཡིན་ནའི་ཕལ་ཆེར་འདི་ཡིན་ས་མ་རེད། གང་ཡིན་ཟེར་ན། ད་ལྟ་ཕུན་ཚོགས་ཚེ་བརྟན་གྱིས་བསྒྲིགས་པའི་དཔལ་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་པར་ཐར་པ་ཕྱོགས་བསྡུས་དད་པའི་འཇུག་ངོགས་ཀྱི་ནང་ལ་བལྟས་པ་ཡིན་ན། དད་པའི་འཇུག་ངོགས་ཀྱི་ཁུངས་འདི་ད་ལྟ་འདི་རེད། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2011་ལོ་ལ་པར་སྐྲུན་བྱས་པའི་དེབ་གཟུགས་ཀྱི་ཤོག་གྲངས་10པའི་ནང་ལོགས་ལ། ད་ལྟ་དཔལ་ཧེ་རུ་ཀ་མདུན་གྱི་ནམ་མཁར་དངོས་སུ་བྱོན་ནས་ཀྱང་བསྐུལ། བདག་ཅག་གི་སྟོན་པ་ཐུབ་པའི་དབང་པོ་དང་མགོན་པོ་བྱམས་པས་ཀྱང་མནལ་ལམ་དུ་རབ་ཏུ་བྱུང་བར་བསྐུལ་ཏེ་ཇོ་བོ་རྗེ་ཉིད་དགུང་ལོ་29་ལ་ཕེབས་སྐབས། ཕལ་ཆེན་སྡེ་པའི་མཁན་པོ་སྦྱོར་ལམ་པ་བཟོད་པ་བ། ཚུལ་ཁྲིམས་སྲུང་བ་བླ་མ་ཤཱི་ལ་རཀྵི་ཏ་ཞེས་བྱ་བ་ལས་རབ་ཏུ་བྱུང་ཞིང་བསྙེན་པར་རྫོགས། མཚན་དི་པཾ་ཀ་ར་ཤྲཱི་ཛྙཱ་ན་གསོལ་ཟེར། རབ་ཏུ་བྱུང་སའི་བླ་མ། དེའི་མཚན་ལ་ཡང་བླ་མ་ཤི་ལ་རཀྵི་ཏ་ཟེར་འཁོད་ཡོད་རེད་མ་གཏོགས་དི་པཾ་ཀ་ར་བྷ་དྲ། མ་མ་ཚེ་བཟང་པོའི་མཚན་འཁོད་ཡོད་མ་རེད། མ་མ་ཚེ་བཟང་པོའི་དྲུང་ནས་རབ་ཏུ་བྱུང་བ་ཡིན་པ་ཡིན་ན་བླ་མའི་མཚན་གྱི་ཆ་ཤས་སློབ་མ་ལ་གནང་བ་ཡིན་པ་ཡིན་ཙང་དེ་ནས་ང་ཚོ་ཡང་དགོངས་པ་བཞེས་ཅིག་ཡོད་རེད། ཡིན་མིན་ལས་དེ་ཡོད་མ་རེད། དེ་མེད་པའི་ཁུངས་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་ཕལ་ཆེར་སྡེ་པའི་མཁན་པོ་ད་ལྟ་སྦྱོར་ལམ་པ། ད་ལྟ་ཚུལ་ཁྲིམས་སྲུང་བ་ང་ཚོ་ཡོངས་གྲགས་བྱས་པ་ནི་ཤི་ལ་རཀྵི་ཏ་ལེགས་སྦྱར་སྐད་ལ་ཁོང་གི་དྲུང་ནས་རབ་ཏུ་བྱུང་ནས་ཨ་ནི་མཚན་ལ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་ཏེ་མཚན་གསོལ་བ་རེད་ཅེས་བྱུང་བ་གཞི་བཞག་བྱས་པ་ཡིན་པ་ཡིན་ན་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་ཏེ་བླ་མ་དི་པཾ་ཀ་ར་བྷ་དྲ་ལས་རབ་ཏུ་བྱུང་ནས་བླ་མའི་མཚན་གྱི་ཆ་ཤས་སློབ་མ་གནང་སྲོལ་ཡོད་པ་ནང་བཞིན་གྱི་མ་མ་ཚེ་ཡེ་ཤེས་ཟེར་གྱི་མཚན་ཐོགས་པ་ཅིག་མ་ཡིན་པ་དེ། དེ་ནས་ང་ཚོ་རྟོགས་ཐུབ་པའི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཇོ་བོ་རྗེའི་བླ་མ་མ་མ་ཚེ་བཟང་པོ་ཟེར་ཅིག་བྱོན་ཡོད་འགྲོ་མེད་འགྲོ་བསམ་པའི་ཡང་ང་ཚོ་དོགས་པ་རང་ཤུགས་ལས་སླེབས་ཡ་འདྲ་པོ་ཅིག་དེ་ནས་ཆགས་ཀྱི་ཡོད་རེད། ད་དེ་ནས་ད་ལྟ་བུ་སྟོན་ཕྱོགས་ལས་རྣམ་རྒྱལ་གྱིས་མཛད་པའི་དཔལ་མ་མ་ཚེ་ཡེ་ཤེས་ལ་བསྟོད་པ་རིན་པོ་ཆེའི་ཕྲེང་བའི་ནང་ལོགས་ལ་ཅིག་གཟིགས་པ་ཡིན་ན་ད་བུ་སྟོན་ཕྱོགས་ལས་རྣམ་རྒྱལ་མཆོག་དེ་1375ལོ་ལ་སྐུ་འཁྲུངས་ནས་1450ཐམ་པའི་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་ཇོ་བོའི་བསྟོད་པ་འདི་བུ་སྟོན་པཎ་ཆེན་གྱི་གསུང་འབུམ་པོད་དབུ་ཕྱི་མ། དེའི་བྲིས་མའི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས་བཞི་པའི་རྒྱབ་ཤོག་ཡིག་ཕྲེང་ལྔ་པའི་བར་ལ་བསྟོད་པ་འདི་གསལ་ཡོད་རེད། དེའི་ནང་ལོགས་ལ་འདི་གསུངས་ཤག་ཟབ་ལམ་རྡོ་རྗེའི་རྣལ་འབྱོར་བསྒོམས་པའི་ཚེ། མདུན་གྱི་ནམ་མཁར་ཧེ་རུ་ཀ་བྱོན་ནས། གདུལ་བྱའི་དོན་དུ་རབ་ཏུ་བྱུང་ཞིག་ཅེས། ལུང་བསྟན་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། སྨོན་ལམ་མཐུ་ཡང་ཐུབ་དབང་འཁོར་བཅས་ཀྱིས། ཉེ་བར་གཟིགས་ནས་བཀའ་ཡི་སྐྱེས་བུ་ཁྱོད། བདེ་ལ་ཆགས་ནས་རབ་ཏུ་མི་འབྱུང་ཞེས། གྲོས་འདེབས་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། ལབ་པ་ནང་བཞིན་ད་བསྟོད་ཕྱག་མཛད་ནས་གང་ལྟར་རབ་ཏུ་བྱུང་བའི་སྐབས་ལ་ཨ་ནི་ད་ལྟ་རྗེ་བཙུན་སྒྲོལ་མ་དང་བདག་ཅག་གི་སྟོན་པ་ལ་སོགས་པ་ཁོང་རྣམ་པ་ཚོས་ཨ་ནི་རབ་ཏུ་བྱུང་བ་ལ་ཡང་བསྐུལ་མ་མཛད་པ་དེའི་སྐོར་དེ་རེད། གང་ལྟར་རབ་ཏུ་བྱུང་ཡུལ་གྱི་ད་བླ་མ་དེ་གོང་ལ་ཞུས་པ་ནང་བཞིན། ང་ཚོ་བོད་སྐད་ལ་ད་ལྟ་ཚུལ་ཁྲིམས་སྲུང་བ་ལེགས་སྦྱར་སྐད་ལ་ཡང་ཨ་ནི་ཤི་ལ་རཀྵི་ཏ་ཁོང་གི་དྲུང་ནས་རབ་ཏུ་བྱུང་བ་མ་གཏོགས། ད་ལྟ་ང་ཚོས་ངོ་སྤྲོད་ཞུ་ཡག་གི་བླ་སློབ་གཉིས་དོགས་གཞི་ཡོད་པ་མ་མི་ཚེ་བཟང་པོའི་དྲུང་ནས་རབ་ཏུ་བྱུང་བ་མ་ཡིན་པ་དེ་དེ་ནས་གསལ་པོ་གཅིག་རེད། ད་དེ་ནས་གསུམ་པ་དེ་མ་མི་ཚེ་ཟེར་དེ་ང་ཚོ་མ་མི་ཚེ་ཡེ་ཤེས་དང་མ་མི་ཚེ་བཟང་པོ་གཉིས་ཀྱི་ད་བསྡུས་མིང་ཡིན་པ་མ་གཏོགས་གང་ཟག་གསུམ་པ་གཅིག་ཡོད་མ་རེད་ཅེས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་འོ་ན་མ་མི་ཚེ་ཟེར་དེ་ཨ་ནི་མ་མི་ཚེ་ཡེ་ཤེས་ལ་གོ་དགོས་རེད། མ་མི་ཚེ་ཨ་ནི་ག་རེ་ཟེར་རེད། བཟང་པོ་ལ་གོ་དགོས་རེད། དེ་ང་ཚོ་ཐག་ཅིག་བཅད་དགོས་ཀྱི་ཡོད་རེད། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། གསུམ་པ་མ་མི་ཚེ་ཅེས་པ་ཨ་ཏི་ཤ་ཡིན་ཚུལ་ཟེར་དེ། ད་མ་མི་ཚེ་ཟེར་གྱི་ཚིག་མཚན་ཚུར་བསྡུས་པ་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པའི་སྐོར་དེ་རེད། སྤྱི་ཡོངས་ཀྱི་ད་ཇོ་བོ་རྗེའི་བླ་མ་མ་མི་ཚེ་བཟང་པོ་ཁོང་གི་མཚན་གྱི་སྐབས་ལ་མ་མི་ཚེ་བཟང་པོ་ཞེས་ཆ་ཚང་བཀོད་པ་མ་གཏོགས་མ་མི་ཚེ་གཅིག་པོ་བཀོད་པ་ཉུང་ཉུང་ཡིན་ཟེར་ཕལ་ཆེར་མེད་པའི་བཟོ་ཅིག་རེད་ཤག་ད་མ་མི་ཚེ་ཡེ་ཤེས་དང་མ་མི་ཚེ་གཅིག་པོ་ཡོད་པ་དེ་ཡང་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ལ་ཡང་གོ་དགོས་ཡག་གི་གནས་སྟངས་གཅིག་དེ་ཡིན་པས། ད་ཁུངས་ག་རེ་ཡོད་མེད་དེའི་གཤམ་ལ་མར་ངོ་སྤྲོད་ཞུ་ཡ་རེད། ད་དེ་ཡང་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟོད་པ་30པའི་ནང་ལ་ཚིགས་བཅད་ཅིག་དྲངས་ནས་ཞུ་ཡ་བྱས། ད་དེའི་ནང་ལོགས་ཀྱི་བསྟོད་པ་ད་ལྟ་ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ། ཆོ་འཕྲུལ་བཙུན་པ་ཟ་ཧོར་རྒྱལ་པོའི་རིགས། བྱང་ཆུབ་སེམས་དཔའ་ཞི་འཚོ་འཁྲུངས་པའི་རྒྱུ། མ་མི་ཚེ་བའི་ཞབས་ལ་གསོལ་བ་འདེབས་གསུངས་པ་ནང་བཞིན་རེད། གཞན་ཡང་ད་ལྟ་ང་ཚོ་དཔལ་ལྡན་གྲོ་ལུང་པ་ཆེན་པོ། ད་དཔལ་ལྡན་གྲོ་ལུང་པ་ཆེན་པོའི་བསྟོད་པའི་ཁུངས་འདི་ད་ལྟ་ཀུན་འདུས་ཞལ་ཐང་ཆེན་མོའི་རྣམ་བཤད་མི་རིགས་དཔེ་སྐྲུན་ཁང་ནས་ད་ལྟ་1999ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་177གྱི་ནང་ལོགས་ལ་བསྟོད་པ་འདི་འདྲ་ཅིག་འདུག་རྒྱལ་བའི་མདུན་ན་རྒྱལ་སྲས་བཟང་པོ་སྐྱོང་། ཁ་བ་ཅན་འདིར་དཔལ་ལྡན་མ་མི་ཚེ་བྱས། འོ་ད་ཚིག་དོན་ཚུལ་ནང་ལོགས་ལ་གང་མདོར་བསྡུས་པ་ན་ཚིགས་བཅད་དང་པོའི་ནང་ལོགས་ལ། མ་མི་ཚེ་བའི་ཞབས་ལ་གསོལ་བ་འདེབས་ཟེར་གྱི་མ་མི་ཚེ་གཅིག་པོ་དེའི་ཕྱོགས་ལ་གོ་དགོས་གཅིག་དེ་ནས་གྲོ་ལུང་པ་ཆེན་པོའི་བསྟོད་པའི་ནང་ལོགས་ནས་རྒྱལ་བའི་མདུན་ན་རྒྱལ་སྲས་བཟང་པོ་སྐྱོང་། ཁ་བ་ཅན་འདིར་དཔལ་ལྡན་མ་མི་ཚེ་ཟེར་ལབ་ཡིན་དུས་དཔལ་ལྡན་མ་མི་ཚེ་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གོ་ར་མ་གཏོགས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བླ་མ་མ་མི་ཚེ་བཟང་པོ་ལ་ཡང་མ་གོ་བ་དེ་དོན་ཚན་ཐོག་ནས་གསལ་པོ་གཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་མ་མི་ཚེ་ཟེར་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་ཡིན་པ་གོང་གི་ཚིགས་བཅད་གཉིས། མདོར་བསྡུས་པ་ཡིན་ན་འབྲོམ་སྟོན་རྒྱལ་བའི་འབྱུང་གནས་དང་དཔལ་ལྡན་གྲོ་ལུང་པ་ཆེན་པོ་གཉིས་ཀྱི་ཚིགས་བཅད་ནང་ལ་གསལ་པོ་ཅིག་གསུངས་ཡོད་རེད། དེ་ནང་བཞིན་གྱི་བསྟན་འགྱུར་གྱི་ཁྲོད་ལ་བཞུགས་པའི་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བླ་མ་དང་སློབ་མ་གཉིས་ཀྱི་མཚན་གྱི་ད་མཛད་བྱང་ནང་ལོགས་ལས་མ་མི་ཚེ་ཟེར་བྱས་གསལ་བ་ནང་ལོགས་ནས་ད་མ་མི་ཚེ་ཡེ་ཤེས་དང་མ་མི་ཚེ་བཟང་པོའི་ཨ་ནི་ཁྱད་ཆོས་ཀྱི་མཚན་གྱི་ཟུར་མ་གསལ་བའི་ཆོས་ཚན་གྱི་ད་འགྱུར་བྱང་མ་གསལ་བ་ཁག་12ཡོད་རེད། ནང་བཞིན་གྱི་ད་འགྱུར་བྱང་གསལ་བའི་ཆོས་ཚན་ཁག་10ཡོད་རེད། དེ་ནང་བཞིན་གྱི་ད་དེ་དེའི་ཚུར་བསྡོམས་པ་ཡིན་ན་ཆོས་ཚན་ཁག་23ནང་ལོགས་ལ་མ་མི་ཚེ་མ་གཏོགས་མ་མི་ཚེ་བཟང་པོ་དང་ཡེ་ཤེས་ཀྱི་ཁྱད་པར་གང་ཡང་མ་བྱས་རེད། མ་མི་ཚེ་གཅིག་པོ་ཡོད་པ་དེ་ཡོད་རེད། དེ་འདྲ་ཡིན་དུས་དེའི་ནང་ནས་ད་འགྱུར་བྱང་གསལ་བ་དེ་ཚོ་འགྱུར་བ་སུ་ཡིན་མིན་གྱི་ཆ་ནས་ཨ་ནི་གསུང་མང་པོ་ཅིག་རྣལ་འབྱོར་བ་དང་ད་པཎ་ཆེན་ཤྲཱི་ཛྙཱ་ན་གི་དེ་རང་འགྱུར་ཡིན་པ་བྱས་བཀོད་ཡོང་དུས་འགྱུར་བ་པོ་ལོ་ཙཱ་བ་དང་ཨ་ནི་སྐུ་དུས་མཉམ་པ་མཚུངས་པ། ལྷག་པར་དུ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་བལྟས་པ་ཡིན་ན་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་གི་ཁུངས་དེ་ད་ལྟ་བོད་གཞུང་ཤེས་རིག་པར་ཁང་ནས་2008ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ 13་གྱི་ནང་ལོགས་ལ་ད་ལྟ་དཀར་ཆག་གཞི་བཞག་བྱས་པ་ཡིན་ན། དེའི་ནང་ལ་ག་རེ་གསལ་འདུག་ཟེར་ལབ་པ་ཡིན་ན། དཀར་ཆག་ནང་ལ་འདི་བཀོད་ཤག་ད་ལྟ་རྒྱུད་པོད་ཆ་ཞེས་པའི་རྒྱུད་ནང་ལོགས་ལ་བཞུགས་པའི་ཨ་ནི་དེའི་དཀྱིལ་ཆོག་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་འཇོམས་པ་ཞེས་བྱ་བའི་དཀྱིལ་འཁོར་གྱི་ཆོ་ག་ཟེར་དེ་སློབ་དཔོན་མར་མེ་མཛད་ཀྱིས་མཛད་པ་ཟེར་མ་གཏོགས། མར་མེ་མཛད་ཡེ་ཤེས་དང་མར་མེ་མཛད་བཟང་པོའི་ཁྱད་ཆོས་ཀྱི་མཚན་ཟུར་ག་རེ་ཡང་སྦྱར་ཡོད་མ་རེད། མར་མེ་མཛད་གཅིག་པུ་འཁོད་ཡོད་རེད། དེ་ཡི་བསྒྱུར་མཁན་གྱི་སྒྱུར་བ་པོའི་ང་ཚོ་འགྱུར་ཕྱག་ནང་བལྟས་པ་ཡིན་ན་པཎྜི་ཏ་དེ་ཉིད་དང་གསུངས་ཡོད་རེད། པཎྜི་ཏ་དེ་ཉིད་དང་གསུངས་ཡོང་དུས་མཛད་པ་པོ་དེ་ཉིད་མཛད་པ་པོ་སུ་རེད་ཟེར་ལབ་དུས་མར་མེ་མཛད་ཡེ་ཤེས། མར་མེ་མཛད་ཆགས་རེད། མར་མེ་མཛད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གོ་དགོས། འདི་གོ་ག་འདྲས་གོ་དགོས་རེད་ཟེར་ལབ་ཡིན་ན། ལོ་ཙཱ་བ་ཁོང་རང་ཉིད་པཎྜི་ཏ་དེ་ཉིད་དང་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་བ་ཡིན་ཟེར་ལབ་ཡོང་དུས། ལོ་ཙཱ་བ་རིན་ཆེན་བཟང་པོ་དེ་མངའ་རིས་ལ་ཡ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་མཉམ་དུ་ཞལ་འཛོམས་པ་ཁ་སང་སྔོན་མ་བྱུང་རབས་ལོ་རྒྱུས་ཞིབ་ཕྲ་ཞུས་པ་རེད། འོ་ད་དེ་ཡིན་དུས་ཁོང་རྣམ་པ་གཉིས་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ལོ་ཙཱ་བ་རིན་ཆེན་བཟང་པོ་མཉམ་དུ་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་བ་ཡིན་པ་དེ་འགྱུར་ཕྱག་ནང་ལ་གསལ་ཡོད་པ་ཡིན་ཙང་། མར་མེ་མཛད་ཟེར་ཡ་དེ་མར་མེ་མཛད་ཡེ་ཤེས་ལ་ཡང་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གོ་དགོས་ཡ་དེ་འདི་ནས་གསལ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་དེ་ལ་ཡ་ང་ཚོ་ག་རེ་ཟེར་དགོས་རེད། མར་མེ་ཁ་ས་པཎྜི་ཏ་དེ་ཉིད་དང་ཟེར་ལབ་ཡོད་རེད། དེ་ཉིད་ཟེར་གི་ང་ཚོ་དེ་སྒྲ་འཇུག་ཡུལ་འདི་ད་མདོར་བསྡུས་པ་ཡིན་ན་མར་མེ་མཛད་ཡེ་ཤེས་ལས། མར་མེ་མཛད་བཟང་པོ་ལས་མ་འཇུག་པ་མར་མེ་མཛད་ཡེ་ཤེས་རང་ལ་གོ་དགོས་ཡ་དེ་དེ་ནས་གསལ་པོ་ཅིག་ཆགས་པ་རེད། དེ་འདྲ་ཡིན་དུས་གང་ལྟར་བསྒྱུར་ཞུས་གཏན་ལ་འབེབས་མཁན་རྒྱ་གར་གྱི་པཎ་གྲུབ་ཀྱི་ཁྲོད་ནས་པཎྜི་ཏ་ད་དི་པཾ་ཀ་ར་ཤྲཱི་ཛྙཱ་ན་གསུམ་གྱི་བསྒྱུར་ཞུས་དང་ཨ་ནི་ཕྱོགས་མཚུངས་པ། དེ་ཕྱོགས་མཚུངས་པ་ཙམ་མ་ཟད་བསྟན་འགྱུར་གྱི་ཁྲོད་ལ་ཡང་མར་མེ་མཛད་ཡེ་ཤེས་ལས་མར་མེ་མཛད་བཟང་པོས་ཚུར་བསྒྱུར་ཞུས་གཏན་འབེབས་མཛད་པའི་གསུང་ཅི་ཡང་ཡོད་མེད་པ་ཡིན་ཙང་། ཨ་ནི་མར་མེ་མཛད་ཟེར་དེ་མར་མེ་མཛད་ཡེ་ཤེས་ཡང་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གོ་དགོས་ཡ་དེ་དེ་ནས་གསལ་པོ་ཅིག་ཆགས་ཀྱི་ཡོད་རེད། གཞན་ཡང་ད་ལྟ་བསྟན་འགྱུར་གྱི་རྒྱུད་པོད་ཟ་གོག་གོ་ཟིའི་ནང་ལོགས་ལ་བཞུགས་པའི་ད་ལྟ་རྩ་བའི་ལྟུང་བ་རྒྱ་ཆེར་འགྲེལ་པ། དེ་ཡི་པེ་ཅིན་བསྟན་འགྱུར་དང་སྣར་ཐང་བསྟན་འགྱུར་གྱི་པར་མ་གཉིས་ནང་ལོགས་ལ་བལྟས་པ་ཡིན་ན། ད་པར་མ་གཉིས་ཀྱི་ཁུངས་དེ་འདི་རེད། ད་ལྟ་བསྟན་འགྱུར་དཔེ་བསྡུར་མའི་རྒྱུད་པོད་ཟ་གོག་ཟི་ཐེབས་ཨང་ར་27པ་དེའི་ཤོག་གྲངས་བྱས་པ་ཡིན་ན། ད་ལྟ་ཤོག་གྲངས་753གྱི་ནང་ལོགས་ལ་ཨ་ནི་མཁས་པ་ཆེན་པོ་མར་མེ་མཛད་ཀྱིས་མཛད་པ་བྱས་བྱས། འདི་ལ་ཡང་མར་མེ་མཛད་མ་གཏོགས་མར་མེ་མཛད་ཡེ་ཤེས་དང་བཟང་པོའི་ཁྱད་པར་གང་ཡང་སྦྱར་ཡོད་མ་རེད། དེ་ནང་བཞིན་གྱི་ཡང་གཞུང་དངོས་ཀྱི་ཨ་ནི་མཇུག་བྱང་ནང་ལ་བལྟས་པ་ཡིན་ན། གཞུང་དངོས་ཀྱི་མཇུག་བྱང་གི་ཁུངས་འདིའི་ད་ལྟ་བསྟན་འགྱུར་དཔེ་བསྡུར་མའི་རྒྱུད་པོད་ཟ་གོག་ཟི་ཐེབས་ཨང་ར་ཨ་ནི་27པ་འདིའི་ད་ལྟ་ཤོག་གྲངས་འདི་ད་ལྟ་འདི་ལ་ཡང་752། འོ་དེའི་ནང་ལོགས་ལ་གསང་སྔགས་རྡོ་རྗེ་ཐེག་པའི་རྣལ་འབྱོར་པ་རྣམས་ཀྱི་བསླབ་པ་གསལ་བར་བྱེད་པའི་མན་ངག་ཅེས་བྱ་བ་སློབ་དཔོན་རྒྱལ་བའི་ལྷས་མཛད་པའི་རྩ་བའི་ལྟུང་བའི་འགྲེལ་པ་མཁས་པ་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ནའི་ཞལ་སྔ་ནས་གསུངས་པ་རྫོགས་སོ་ཞེས་འདི་ཅིག་འཁོད་ཤག་དེ་ནང་བཞིན་གྱི་རྒྱུད་ཧ་ཞབས་ཀྱུ་ཧུའི་ནང་ལ་བཞུགས་པའི་ད་ལྟ་འཕགས་པ་ཡི་གེ་དྲུག་པའི་ཨ་ནི་སྒྲུབ་ཐབས། འཕགས་པ་ཡི་གེ་དྲུག་པའི་སྒྲུབ་ཐབས་འདི་ད་ལྟ་འདི་ལ་བཞུགས་ཡོད་རེད། བསྟན་འགྱུར་དཔེ་བསྡུར་མའི་རྒྱུད་ཧ་ཞབས་ཀྱུ་ཧུ། ཐེབས་ཨང་གྲངས་47པ་འདི། ཤོག་གྲངས་52ནང་ལ་བཞུགས་ཤག་འོ་ད་འདིའི་སྒྲུབ་ཐབས་འདིའི་ནང་ལ་བལྟས་པ་ཡིན་ན་སློབ་དཔོན་ཆེན་པོ་མར་མེ་མཛད་ཀྱིས་མཛད་པ་རྫོགས་སོ་ཟེར་མ་གཏོགས་མར་མེ་མཛད་ཡེ་ཤེས་དང་བཟང་པོའི་ཁྱད་པར་བྱས་བཞག་ཡོད་མ། དེ་འདྲ་ཡིན་དུས་འདིའི་གཞུག་འདི་ལ་ག་རེ་ཟེར་ལབ་པ་ཡིན་ན། ཇོ་བོ་རྗེ་ལྷ་གཅིག་གིས་དཔལ་གྱིས་ཡིབ་པར་མཛད་ཟེར། དེ་མཛད་པ་པོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ་མར་མེ་མཛད་ཟེར་ཏེ། ཡིན་པ་ནང་ལོགས་ནས་མཛད་ས་དེ་ང་ཚོ་བྲག་ཡིབ་པ་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ། འོ་དེ་གསལ་བ་དེ་ཚོ་ལ་ཡང་ཨ་ནི་བལྟས་པ་ཡིན་ནའི་གང་ལྟར་མར་མེ་མཛད་ཟེར་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དི་པཾ་ཀ་ར་ཤྲཱི་ཛྙཱ་ནའི་མཚན་གྱི་རྣམ་གྲངས་ཡིན་པས་ལ་ཐེངས་མ་གཅིག་མ་ཡིན་པ་ཐེངས་མ་གཉིས་མ་ཡིན་པ་ཨ་ནི་བསྟན་འགྱུར་གྱི་དཀར་ཆག་གཞུང་དངོས་ཀྱི་འགྱུར་བྱང་མཇུག་བྱང་མཛད་པ་དེ་ནས་བསྒྱུར་བ་པོའི་འགྱུར་བྱང་དེ་ནང་བཞིན་གྱི་བོད་ཀྱི་མཁས་པ་རྣམ་པ་ཚོས་ཨ་ནི་བསྟོད་ཚོགས་དང་ཆོས་འབྱུང་ཁག་ལ་ཡང་ཨ་ནི་མང་པོ་ཞིག་གསལ་ཡོད་པ་ཡིན་ཙང་། འོ་ད་དེ་ཚོའི་ཐོག་ནས་ཨ་ནི་མར་མེ་མཛད་ཟེར་ཡ་དེ་ཇོ་བོ་རྗེ་ལྷ་གཅིག་དི་པཾ་ཀ་རའི་གསུང་ཡིན་པ། འོ་དེ་འདྲ་ཡིན་དུས་མར་མེ་མཛད་ཟེར་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གོ་དགོས་ཡ་དང་། ཨ་ནི་དེའི་བསྟན་བཅོས་དེ་ཚོ་ཇོ་བོ་རྗེ་དཔལ་ལྡན་དེའི་གསུང་ཡིན་པ་ལ་ཡང་ང་ཚོས་མཁྱེན་ཐུབ་ཡ་གཅིག་དེ་རེད། ད་དེ་ནས་ཡང་སྒོས་ད་ལྟ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ད་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ཁུངས་དེ་བོད་གཞུང་ཤེས་རིག་པར་ཁང་ནས་2008ལོ་ལ་པར་བཤུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་124འི་ནང་ལོགས་ལ་ག་རེ་འཁོད་ཡོད་རེད་ཟེར་ལབ་པ་ན། རྒྱུད་ད་ལྟ་པོད་པ་གོ་པི་ནང་ལ་བཞུགས་པའི་ད་ལྟ་དབང་གི་རབ་ཏུ་བྱེད་པ་ཟེར་ཡ་དེ་མཛད་པ་པོ་དེ་ལ་ཡང་ཨ་ནི་སློབ་དཔོན་མཁས་པ་ཆེན་པོ་དཔལ་དགའ་བའི་རྡོ་རྗེས་མཛད་པ་ཡིན། བསྟན་བཅོས་འདིའི་གཞུང་ཚད་དེ་ལ་ཡང་ཨ་ནི་ཚིགས་བཅད་300ཐམ་པ་ཡོད། དེ་ཡི་ཚིགས་བཅད་300ཡོད་དུས་ང་ཚོ་བམ་པོའི་དབང་དུ་བཏང་བ་ཡིན་ན་བམ་པོ་གཅིག་བམ་པོ་གཅིག་བྱས་པ་ཡིན། ད་འདི་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་སའི་ས་ཆ་དེ་ག་པར་བསྒྱུར་རེད་ལབ་པ་ཡིན་ན། སྟོད་མངའ་རིས་ཀྱི་ད་ལྟ་མཐོ་ལང་གི་གཙུག་ལག་ཁང་། མཐོ་ལང་ཟེར་ཡ་དེ་མཐོ་ལྡིང་གི་གཙུག་ལག་ཁང་ལ་ཡང་བསྒྱུར་རེད། ད་བསྒྱུར་མཁན་དེ་སུ་རེད་ལབ་པ་ཡིན་ན། རྒྱ་གར་གྱི་མཁན་པོ་མཁས་པ་ཆེན་པོ་ཨ་ནི་དཔལ་མར་མེ་མཛད་ཡིན། མར་མེ་མཛད་དང་ཨ་ནི་དེ་དང་མཉམ་དུ་བོད་ཀྱི་ལོ་ཙཱ་བ་སུ་ཡོད་རེད་ལབ་ན། བོད་ཀྱི་ལོ་ཙཱ་བ་དེ་དགེ་སློང་བ་རིའི་འགྱུར་ཡིན་ཞེས་གསལ་ཡོད་རེད། འོ་ད་དེ་འདྲས་འདི་གསལ་བ་ནང་བཞིན་བྱས་གསུང་དེ་ཨ་ནི་བསྒྱུར་ཡུལ་དེ་མངའ་རིས་མཐོ་ལྡིང་གི་གཙུག་ལག་ཁང་ལ་བསྒྱུར་གསལ་པོ་བྱས་འཁོད་ཡོད་པ་ཡིན་ཙང་། ཨ་ནི་བོད་དུ་བྱོན་པའི་མར་མེ་མཛད་ཟེར་ཡ་དེ་ཇོ་བོ་རྗེ་ལྷ་གཅིག་དི་པཾ་ཀ་ར་ཤྲཱི་ཛྙཱ་ན་དཔལ་མར་མེ་མཛད། ཡེ་ཤེས་མ་གཏོགས་དཔལ་མར་མི་དྭགས་བཟང་པོ་བོད་ལ་བྱོན་པའི་ལོ་རྒྱུས་གཏན་ནས་ཡོད་མ་རེད། བྱོན་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྒྱུར་གཞུང་གི་འགྱུར་ཕྱག་ནང་ལོགས་ལ་དཔལ་མར་མེ་མཛད་ཟེར་གསལ་ཡོད་རེད། དེ་འདྲ་ཡིན་དུས་མར་མེ་མཛད་བཟང་པོའི་མཛད་བྱང་གསལ་བའི་ད་ཆོས་ཚན་ཁག་29བཞུགས་པའི་ཁྲོད་ནས་འགྱུར་ཕྱག་གསལ་བ་གཉིས་མ་གཏོགས་ཡོད་མ་རེད། ཡིན་པ་ཡིན་ནའི་གང་ལྟར་འགྱུར་ཕྱག་ཁག་ནང་ལོགས་ལ་པཎྜི་ཏ་དེ་ཉིད་དང་ཟེར་བྱས་དེ་གསལ་མེད་པ་ཡིན་ཙང་ཨ་ནི་ཇོ་བོའི་བླ་མ་མར་མེ་མཛད་བཟང་པོའི་གསུང་ཡིན་པ་ཕལ་ཆེར་ཆགས་བསྡད་ཡོད་རེད། དེ་ང་ཚོ་ཡང་དགོངས་པ་བཞེས་དགོས་གཅིག་དེ་རེད། ད་ཕྱོགས་གཞན་དག་ཅིག་ནས་ཞུས་ན་ད་ལྟ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་མཛད་པའི་ཨ་ནི་མགོན་པོ་ཨ་ཏི་ཤ་གཙོ་བོར་གྱུར་པའི་བཀའ་གདམས་བླ་མ་རྣམས་མཆོད་ཅིང་གསོལ་བ་འདེབས་པའི་ཆོ་ག་ཨ་ནི་བཀྲ་ཤིས་གྲགས་པའི་རྒྱ་མཚོ་ཞུ་བ་འདིའི་ནང་ལ་དེ་འདྲ་ཅིག་གསུངས་ཤག་འོ་ལགས་སོ། ད་དེ་ནས་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་མཆོག་དེ་1813ལོ་ལ་སྐུ་འཁྲུངས་ནས་1899ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་གསོལ་འདེབས་ཀྱི་ཁུངས་འདི་ད་ལྟ་འདི་རེད་ཤག་བཀའ་གདམས་ལམ་རིམ་པོད་ལྔ་པ་བླ་མཆོད་ཀྱི་དེའི་དཔེ་རིང་གི་ཤོག་གྲངས་བཞི་པའི་རྒྱབ་ཤོག་ཡིག་ཕྲེང་དང་པོའི་ནང་ལོགས་ལ་བསྟོད་པ་དེ་ལ། དེའི་བསྟོད་པ་དེ་ལ་ཡང་འགྲོ་བའི་མགོན་པོ་དཔལ་ལྡན་ཨ་ཏི་ཤ། མཉམ་མེད་ཇོ་བོ་མར་མེ་མཛད་བཟང་པོ་ཞེས་གསལ་ཤག་འདི་གསལ་བ་ནང་བཞིན་བྱས་པ་ཡིན་ན་མར་མེ་མཛད་བཟང་པོ་ཟེར་དེ་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་ཡིན་པ་དེ་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་སློབ་དཔོན་ཆེན་པོ་ཨ་ནི་འཕགས་པ་ཀླུ་སྒྲུབ་ཞབས་ཀྱི་དགོངས་པ་སློབ་དཔོན་སངས་རྒྱས་བསྐྱངས་རེད། དེ་ནང་བཞིན་གྱི་སློབ་དཔོན་ཟླ་བའི་གྲགས་པས་ལེགས་པར་བཀྲལ་བའི་ཨ་ནི་ཚུལ་དོན་རྫོགས་དཔལ་ལྡན་མར་མེ་མཛད་བཟང་པོ་ནས་བྱས་པ་ཅིག་གི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ། དེ་ནང་བཞིན་གྱི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་སོགས་པ་ཨ་ནི་དགེ་བའི་བཤེས་གཉེན་ཨ་ནི་བཀའ་ཐང་སྐུ་མཆེད་གསུམ་ནང་ནས་རིམ་པ་བྱས་ནས་ཕེབས་པའི་ཡིག་ཆ་རྙིང་པ་ཐམས་ཅད་རེད། དེ་ནང་བཞིན་གྱི་ཁྱད་པར་དུ་ད་ལྟ་པ་ཚབ་ལོ་ཙཱ་བ་ཨ་ནི་བུ་གཞི་རྗེས་འབྲང་དང་བཅས་པའི་ལུགས་དོན་རྫོགས་གངས་ཅན་གྱི་ལྗོངས་འདིར་ཡང་ཨ་ནི་དུས་ཕྱིས་ཀྱི་དུས་ལ་ཡང་ཨ་ནི་སྒྲ་ཇི་བཞིན་དུ་སྨྲ་བའི་ཨ་ནི་ལོ་ཆེན་སྐྱབས་མཆོག་དཔལ་བཟང་། དེ་ནང་བཞིན་གྱི་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ལ་སོགས་པ་ཉུང་ཤས་ལས་ཨ་ནི་མ་བྱུང་བ་ཡིན་ས་རེད། དེ་འདྲ་ཡིན་དུས་དེ་དག་གི་ལེགས་བཤད་ཀྱི་ཨ་ནི་སྣང་བའི་ཆ་ཡང་ཨ་ནི་འདི་ལ་ཡང་གསལ་བར་བྱས་པ་ཡིན་ནོ་ཞེས་བྲིས་པའི་ནང་འདི་གསལ་ཞིང་། འདི་གསལ་བ་ནང་བཞིན་བྱས་བྱས་གང་ལྟར་ཀླུ་སྒྲུབ་ཀྱི་དགོངས་པ་ཨ་ནི་བླ་མ་དག་གི་བརྒྱུད་པའི་རིམ་པ་ལས་མར་བལྟས་པ་ཡིན་པ་ཡིན་ནའི། བརྒྱུད་པའི་བརྒྱུད་རིམ་མར་བལྟས་པ་ཡིན་ནའི་མར་མེ་མཛད་བཟང་པོ་ཟེར་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ་དེ་ཡང་དེ་ནས་ཅིག་གསལ་པོ་རབ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཡང་དེ་ང་ཚོ་རྙོག་གཞི་རབ་ཅིག་དེ་རེད། ད་ལྟ་གཞན་དག་ཅིག་དེ་ད་ལྟ་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་འདི་འདྲ་ཅིག་གསུངས་ཤག་ཆུ་ཟླ་ལ་འདི་འདྲ་ཞིང་གི་མགོན་པོ་སངས་རྒྱས་བཅོམ་ལྡན་འདས། འོད་མཐའ་ཡས་པའི་གསང་བ་གསུམ་གྱི་རྣམ་པར་འཕྲུལ་བའི་ཟློས་གར་ཆེན་པོས་བྱང་ཆུབ་ལམ་གྱི་རིམ་པ་མཐའ་དག་གསལ་བར་བྱེད་པའི་འཕགས་པའི་ཡུལ་གྱི་པཎྜི་ཏ་ཆེན་པོ་དཔལ་མར་མེ་མཛད་བཟང་པོ་ཟ་ཧོར་རྒྱལ་པོའི་སྲས་སུ་འཁྲུངས་ནས། མར་མེ་མཛད་བཟང་པོ་གསུངས་ཤག་དེ་ཇོ་བོའི་བླ་མའི་མཚན་རེད་པ། དེ་ཟ་ཧོར་རྒྱལ་པོའི་སྲས་སུ་འཁྲུངས་ཟེར་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆགས་ཏེ་འཁྲུངས་ནས་ལོ་755སྔོན་དུ་འདས་སོ་ཞེས་འོ་འདི་གསུངས་ཤག་འདི་གསུངས་པ་གཞིར་བྱས་པ་ཡིན་ན་ཟ་ཧོར་གྱི་རིགས་སུ་སྐུ་འཁྲུངས་པ། དེ་ནང་བཞིན་གྱི་བྱང་ཆུབ་ལམ་གྱི་རིམ་པ་གསལ་བར་བྱེད་པའི་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལས་འགྲོ་ས་གཞན་དག་ཡོད་མ་རེད། དེ་ནང་བཞིན་གྱི་ད་ལྟ་བྲག་དཀར་ཆོས་ཀྱི་དབང་ཕྱུག་གིས་མཛད་པའི་ཨ་ནི་བལ་ཡུལ་ད་ལྟ་འཕགས་པ་ཤིང་ཀུན་མཆོད་རྟེན་གྱི་དཀར་ཆག་ནང་བལྟས་པ་ཡིན་ན། འཕགས་པ་ཤིང་ཀུན་གྱི་དཀར་ཆག་དེ་ད་ལྟ་འདི་རེད། བྲག་དཀར་ཆོས་ཀྱི་དབང་ཕྱུག་གི་གསུང་པོད་ན་པ་དེའི་ནང་གསེས་ཀྱི་ཆོས་ཚན་ཉ་པ་དེ་ཡིན་ས་རེད། དཔེ་རིང་གི་ཤོག་གྲངས་བདུན་པའི་རྒྱབ་ཤོག་ཡིག་ཕྲེང་བཞི་པ་ནས་དེ་འཁོད་ཤག་ད་ལྟ་ཇོ་བོ་རྗེ་མར་མེ་མཛད་བཟང་པོ་ཨ་ནི་བོད་ཡུལ་གྱི་དགོན་དུ་བྱོན་པའི་ཚེ་བལ་ཡུལ་རང་བྱུང་གི་མཆོད་རྟེན་ལྟ་བུར་མཐོང་ངོ་ཞེས་འདི་གསལ་ཤག་འདི་ཡིན་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་འདི་ལས་མར་མེ་མཛད་བཟང་པོ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་སྐབས་ལ་ཨ་ནི་བལ་ཡུལ་གྱི་ད་ལྟ་རང་བྱུང་གི་མཆོད་རྟེན། རང་བྱུང་མཆོད་རྟེན་ཟེར་དེ་འཕགས་པ་ཤིང་ཀུན་གྱི་མཚན་གྱི་རྣམ་གྲངས་དེ་ལ་ཡང་ཨ་ནི་མཇལ་ཁ་ཕེབས་པ་རེད་ཟེར་གསུངས་པ་འདུག་འོ་འདི་ལ་བལྟས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་ལ་ཡང་ཨ་ནི་མར་མེ་མཛད་བཟང་པོ་ཞུ་གི་ཡོད་པ། མར་མེ་མཛད་བཟང་པོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་རྣམ་གྲངས་ཡིན་པ་དང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མ་གཏོགས་འགྲོ་ས་མེད་པ་དེ་ཡང་གོང་གི་རྣམ་ཐར་ཁག་གཉིས་ནང་ལ་གསལ་འདུག་དེ་འདྲ་ཡིན་དུས་ཡང་དེ་ང་ཚོས་དགོངས་པ་བཞེས་དགོས་ཡ་རབ་ཅིག་དེ་རེད་ཤག་ཡང་དེ་ནས་ད་ལྟ་གཙང་པཎྜི་ཏ་པཎ་ཆེན་ཐུབ་བསྟན་ཆོས་ཀྱི་ཉི་མས་མཛད་པའི་བྱང་ཆུབ་ལམ་གྱི་རིམ་པའི་ད་ལྟ་བྱང་ཆུབ་ལམ་གྱི་སྒྲོན་མེའི་རྣམ་བཤད་མདོར་བསྡུས་ཐར་ལམ་བགྲོད་པའི་ཐེམ་སྐས་ནང་ལ་དེ་འདྲ་ཞིག་གསལ་གྱི་འདུག་ད་པཎ་ཆེན་ཐུབ་བསྟན་ཆོས་ཀྱི་ཉི་མ་མཆོག་དེ་1888ལོ་ལ་སྐུ་འཁྲུངས་ནས་1942ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་སྒྲོན་གྱི་རྣམ་བཤད་དེའི་ཁུངས་དེ་ད་ལྟ་ཐུབ་བསྟན་ཆོས་ཀྱི་ཉི་མའི་གསུང་འབུམ་ལམ་སྒྲོན་གྱི་རྣམ་བཤད་ཟེར་དེ་རེད། པོད་ག་པ། དཔེ་རིང་གི་ཤོག་གྲངས་གཉིས་པའི་རྒྱབ་ཤོག་ཡིག་ཕྲེང་དྲུག་པའི་ནང་ལོགས་ནས་མར་ད་ལྟ་ང་ཚོ་འབྲེལ་བ་ཡོད་པ་དེ་ལས་ཨ་ནི་སྤྱིར་མར་ཆོས་འཆད་པའི་འཆད་ཚུལ་དེ་ལ་ཡང་ཨ་ནི་རྒྱ་གར་པཎྜི་ཏ་དེ་ཚོས་ཨ་ནི་དག་པ་གསུམ་གྱི་སྒོ་ནས་ཆོས་འཆད་ཚུལ་གཅིག་ཨ་ནི་ཆོས་འཆད་ཚུལ་དེ་ཡང་ང་ཚོ་ད་རྩོམ་པ་པོའི་ཆེ་བ་དང་ཨ་ནི་ཉན་བཤད་ཇི་ལྟར་བྱ་བའི་ཨ་ནི་ཚུལ་གསུམ་དེ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་ཆོས་འཆད་ཚུལ་ཁག་གཉིས་ཡོད་རེད། འདི་ལ་ཡང་ཨ་ནི་སྔ་ཕྱི་གཉིས་ཡོད་པའི་ནང་ནས་ཕྱི་མ་ནར་འཆད་ཀྱི་ཡིན། འདི་འཆད་པ་དེ་ལ་ཡང་ཨ་ནི་གཞུང་འདིའི་དང་པོ་མཛད་པ་པོའི་ཆེ་བ་དེ་མཁས་པ་ཆེན་པོ་དཔལ་མར་མེ་མཛད་བཟང་པོ་ཡིན་ཟེར། ལམ་སྒྲོན་གྱི་མཛད་པ་པོའི་མཚན་དེ་ལ་མར་མེ་མཛད་བཟང་པོ་གསུངས་ཤག་དེ་ཡིན་དུས་ལམ་སྒྲོན་འདི་ཇོ་བོའི་གསུང་རེད། ཇོ་བོའི་གི་མཚན་གྱི་རྣམ་གྲངས་དེ་ལ་མར་མེ་མཛད་བཟང་པོ་ཡིན་པ་དེ་ཅིག་གསལ་ཤག་ཡང་གཞུང་ད་ག་རང་གི་ནང་ལོགས་ལ། དཔལ་མར་མེ་མཛད་བཟང་པོས་བསྟན་བཅོས་འདི་རྩོམ་པའི་ཐོག་མར་མཆོད་བརྗོད་ཇི་ལྟར་མཛད་པའི་ཚུལ་བཞག་ཏུ་ཡོད་དེ་ཞེས། བཀོད་ཤག་དེའི་ནང་ལ་མར་མེ་མཛད་བཟང་པོའི་དེ་ཇོ་བོའི་མཚན་ཡིན་པ་དེ་གསུངས་ཤག་དེ་ནང་བཞིན་གྱི་དཔལ་ས་སྐྱ་པའི་མཁས་པ་ཆེན་པོ་ངག་དབང་ཀུན་དགའ་བསོད་ནམས་གྲགས་པས་གྲགས་པ་རྒྱལ་མཚན་ཁོང་གིས་མཛད་པའི་ད་ལྟ་བཀའ་གདམས་ཆོས་འབྱུང་ངོ་མཚར་རྒྱ་མཚོའི་ནང་ལ་ཡང་དེ་འདྲ་གསལ་ཤག་ད་ངག་དབང་ཀུན་དགའ་བསོད་ནམས་མཆོག་དེ་1597ལོ་ལ་སྐུ་འཁྲུངས་ནས་1659དང་60གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བཀའ་གདམས་ཆོས་འབྱུང་གི་ཁུངས་འདི་ད་ལྟ་དེ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་96ལོ་ལ་པར་བཤུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་46གི་ནང་ལོགས་ལ། ཨ་ནི་གཞན་ཡང་གསུངས་ཤག་ད་གཞན་ཡང་ཟེར་ཡ་འདི་ད་ག་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བརྒྱུད་པ་འདི་གསུང་གི་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བརྒྱུད་པ་འདི་ལ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྗེས་སུ་བཟུང་བ། ཨ་ནི་ངོ་མཚར་ཅན་གྱི་གཏམ་བདུན་ལ་སོགས་པ་ཡོན་ཏན་ལྡན་པའི་རྒྱལ་སྲས་ཞི་བ་ལྷ་ལས་བརྒྱུད་པའི་གདམས་ངག་རྫོགས་པར་མངའ་ཞིང་སོ་སོར་ཕྱེ་ན་གསང་སྔགས་ལ་ཡང་བརྒྱུད་པ་ལུགས་སྲོལ་དུ་མ་ཞིག་བཞུགས་པ་ལས་ཐུན་མོང་བའི་བརྒྱུད་པ་ནི་འཇམ་དཔལ་སངས་རྒྱས་ཡེ་ཤེས་ཞབས། མར་མེ་མཛད་བཟང་པོ། ཡི་གེ་པ། ཀ་ན་པ། ཛྙཱ་ན་ཤྲཱི་མི་ཏྲ་རྣམས་སོ་ཞེས་གསལ་ཤག་འདི་གསལ་བ་ནང་བཞིན་བྱས་པ་ཡིན་ན་མར་མེ་མཛད་བཟང་པོ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བླ་མ་དང་སློབ་མ་ག་རེ་ཡིན་མིན་དམིགས་བསལ་གྱི་གསལ་ཁ་རུ་གང་བཀོད་མི་འདུག་ཡིན་པ་ཡིན་ནའི་ད་ལྟ་བཀའ་བབས་བདུན་ལྡན་གྱི་བླ་མ་བརྒྱུད་པའི་རྣམ་ཐར་གྱི་སྔོན་གླེང་ནང་ལ་བལྟས་པ་ཡིན་ན། ད་སྔོན་གླེང་གི་ཁུངས་འདི་ད་ལྟ་འདི་རེད། བོད་ཀྱི་དཔེ་མཛོད་ཁང་ནས་2011ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་དགུ་པ་དེ་རེད། ད་འདི་སྔོན་གླེང་མཛད་པ་པོ་ཁོང་ཕྱོགས་སྒྲིག་གནང་མཁན་གྱི་རེད། དེའི་ནང་ལ་ལྔ་པ་བསྐྱེད་རིམ་ཁྲིད་ལས་དང་བཅས་པའི་བཀའ་བབས་ཀྱི་བརྒྱུད་པ་ལ་གཙོ་བོ་རྣལ་འབྱོར་པ་དྲུག་བྱོན་ཅིང་མར་མེ་མཛད་བཟང་པོའམ་དི་པཾ་ཀ་ར་བྷོ་ཊ་ཟེར་བྱས། མར་མེ་མཛད་བཟང་པོ་འདི་དི་པཾ་ཀ་ར་བྷོ་ཊ་ཡིན་དུས་ལེགས་སྦྱར་སྐད་དང་བོད་སྐད་གཉིས་གཅིག་པ་བསྡད་ཡོད་རེད། དི་པཾ་ཀ་ར་བྷོ་ཊ་འདི་བོད་སྐད་བསྒྱུར་འདི་མར་མེ་མཛད་བཟང་པོ་རེད་བ། འདི་སྨན་པ་ཞབས་སམ་བདེ་བ་དཔལ། ཡི་གེ་རྒད་པོའམ་ཀ་ཡ་ཐ་བི་ཏ་མེད་འགྲོ། དེ་ནས་རྡོ་རྗེ་གདན་པ་ཆེན་པོའམ་ཨ་ནི་མ་བཛྲ་སེན། རཏྣ་ཨ་ཀ་ར་གུཔྟ་བཅས་སོ། འདི་དག་གཉིས་ལས་མར་མེ་མཛད་ནི་ཨ་ཏི་ཤ་ཡིན་ཅིང་ཞེས་བཀོད་ཤག་འདི་ནང་གི་མར་མེ་མཛད་བཟང་པོའམ་ཡང་ན་དི་པཾ་ཀ་ར་བྷོ་ཊ་ཟེར་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་རེད་ཅེས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་ཡིན་པ་ཅིག་བཀོད་ཤག་ད་འདི་ནང་བཞིན་གྱི་ད་ལྟ་བསྟན་འགྱུར་གྱི་པར་མ་བཞི། ད་བསྟན་འགྱུར་པར་མ་བཞི་ཟེར་ལབ་ཡིན་དུས་ང་ཚོ་ཡོངས་གྲགས་སྣར་ཐང་། དེ་ནས་ཅོ་ནེ། སྡེ་དགེ། པེ་ཅིན་བྱས་བྱས་བསྟན་འགྱུར་གྱི་པར་མ་ཁག་ད་སྔས་མ་གི་གྲགས་ཆེ་བ་རབ་འདི་བཞི་དེ་རེད། བཞི་དེའི་བཞི་ཀ་གི་པར་མའི་ནང་ལོགས་ལ་ད་ལྟ་བཞུགས་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་ང་ཚོ་བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བའི་མཛད་བྱང་ནང་ལོགས་ལ་རྒྱ་གར་གྱི་མཁན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་ཞེས་གསལ་ཡོད་རེད། ཡིན་པ་ཡིན་ནའི་ཇོ་བོ་རྗེས་མཛད་པའི་ལ་ད་ལྟ་བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བའི་ཨ་ནི་མཛད་བྱང་འགའ་ཤས་ཀྱི་ནང་ལོགས་ལ། ད་འགའ་ཤས་གསུངས་ཡོད་དེ་ཡང་ཁུངས་ཅིག་མ་ཞུས་ན། གསལ་པོ་ཆགས་མ་རེད་པ། འདི་ཁུངས་འདི་ད་ལྟ་བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བ་ཀ་སྦུག་ད་ལྟ་དུར་པིན་པའི་ད་ལྟ་པར་མ་དེའི་ནང་གི་ད་བོད་ཤོག་དཔེ་ཐུང་ཅིག་རེད། དེའི་ནང་གི་ཤོག་གྲངས་11པའི་མདུན་ཤོག་ཡིག་འབྲུ་དྲུག་པའི་ནང་ལོགས་ལ། ཨ་ནི་རྒྱ་གར་གྱི་མཁན་པོ་དཔལ་མར་མེ་མཛད་བཟང་པོ་ཡེ་ཤེས་སྙིང་པོས་མཛད་པ་ཞེས། མཛད་པའི་མཚན་འདི་ལ་ཡང་མར་མེ་མཛད་བཟང་པོ་ཡེ་ཤེས་སྙིང་པོས་ཞེས་བྱས་ནས་མཚན་རིང་པོ་ཅིག་བཀོད་ཤག་འདི་ལ་བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བ་རྫོགས་སོ་ཞེས་གསལ་ཤག་འདི་གསལ་བ་ནང་བཞིན་བྱས་པ་ཡིན་ན་ནི། མར་མེ་མཛད་བཟང་པོ་ཟེར་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་ཡིན་པ་འདི་གསལ་གྱི་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདི་ལ་ཡང་བཟང་པོ་དང་ཡེ་ཤེས་ཟེར་བྱས། མར་མེ་མཛད་ཀྱི་གཞུག་གུ་དེ་ལ་བཟང་པོ་དང་ཡེ་ཤེས་གཉིས་ཀ་གི་ཁྱད་ཆོས་གཉིས་ཀ་གསལ་ཡོད་རེད། དེ་འདྲ་ཡིན་དུས། དེ་མ་ཡིན་པའི་ད་ང་ཚོ་སྙིང་པོ་ཟེར་གྱི་མཚན་གཞན་དག་ལ་ཡང་གསལ་བའི་བསྟན་བཅོས་དེ་འདྲ་གང་ཡང་མི་འདུག་དེ་ཡིན་དུས་ཡང་དེའི་དཔྱད་པ་བྱེད་དགོས་པ་གཅིག་ལྷག་པར་དུ་ང་ཚོ་ཡང་ཡ་མཚན་པ་གཅིག་ལ་ཡང་ན་ང་ཚོ་དཔྱད་པ་བྱེད་དགོས་ཡ་དང་དགོངས་པ་བཞེས་དགོས་ཡ་གཅིག་དེ་དེ་རེད། ད་ལྟ་ཇོ་བོ་རྗེ་བླ་མ་མར་མེ་མཛད་བཟང་པོ་ཟེར་ཡ་གི་གང་ལྟར་ག་རེ་དེ་འདྲས་ཀྱི་མཚན་ཡོད་པའི་བླ་མ་གཅིག་བྱོན་པ་ད་རྒྱལ་རབས་ལོ་རྒྱུས་ཁག་ཏུ་ནང་ལ་གསལ་ཡོད་རེད། སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་སློབ་མའི་མཆོག་གྱུར་པ་བཞིའམ་ཡང་ན་18ཀྱི་ནང་ནས་ནང་གསེས་གཅིག་ཡིན་པ། ཚེ་འདི་ཉིད་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ལ་སོགས་པ་དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་དེ་ལྟ་བུའི་བླ་མ་མར་མེ་མཛད་བཟང་པོས་ཨ་ནི་ཁོང་གིས་མཛད་པའི་བསྟན་བཅོས་ཡིན་ན་རེད། ཡང་ན་རྣམ་ཐར་ལ་སོགས་པ་ལོགས་སུ་དེ་འདྲའི་ཞིབ་ཕྲ་ཡོད་པ་དེ་འདྲའི་དེ་གསལ་པོ་བྱས་མཁན་མི་འདུག་དེ་འདྲ་མེད་དུས་ང་ཚོ་རྣམ་ཐར་དང་བསྟན་བཅོས་གཉིས་ཀ་ཡོད་པའི་དབང་དུ་བཏང་བ་ཡིན་ན། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་མ་འདྲེས་པ། ཨ་ནི་ཡང་ན་ང་ཚོ་མར་མེ་མཛད་བཟང་པོའི་མཚན་ཅན་གྱི་བླ་མ་ཅིག་བྱོན་ཡོད་དམ་མེད་ལ་སོགས་པ་དེ་ཚོ་ཡང་ང་ཚོ་ཞིབ་ཕྲ་རྩད་གཅོད་བྱས་ཉམས་ཞིབ་བྱེད་དགོས་ཀྱི་གནས་སྟངས་རབ་གཅིག་འདུག་ད་དེ་ནས་གཞན་དག་གཅིག་དེ་ད་ལྟ་བསྟན་འགྱུར་དཔེ་ཐུབ་མའི་ནང་ལོགས་ལ། ད་བསྟན་འགྱུར་དཔེ་ཐུབ་མའི་ནང་གི་ད་ལྟ་ཀླུ་སྒྲུབ་རིན་པོ་ཆེའི་དབྱིག་སྒྲུབ་ཟེར་གྱི་ཡོད་རེད། བསྟན་བཅོས་ཀླུ་སྒྲུབ་རིན་པོ་ཆེའི་དབྱིག་སྒྲུབ་ཟེར་དེའི་ཁུངས་དེ་ད་ལྟ་བསྟན་འགྱུར་དཔེ་ཐུབ་མའི་ཨ་ནི་རྒྱུད་ད་ལྟ་པོད་པ་ཞེས་ཞུ་པུ་དེབ་ཀྱི་དབང་དུ་བཏང་བ་ཡིན་ན། ད་ལྟ་དེབ་ཨང་གྲངས་38པ་དེའི་ཤོག་གྲངས་217གྱི་ཐོག་ལ་ད་ལྟ་རྣམ་ཕྱུག་གི་སྒྲུབ་ཐབས་བརྒྱ་རྩ་བརྒྱད་ཟེར་གྱི་གྲགས་པ་དེའི་མཇུག་བྱང་ནང་ལ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་རྫོགས་སོ་ཟེར་བྱས། འདི་ཅིག་གསལ་ཡོད་རེད། དེ་འདྲ་ཡིན་དུས་འདི་ད་ལྟ་དཔལ་མར་མེ་མཛད་གཤེགས་མཛད་རྫོགས་སོ་ཟེར་ཡ་དེ་དང་དེ་ནང་བཞིན་གྱི་ཡང་བསྟན་བཅོས་ད་ག་རང་གི་དབང་དུ་བཏང་ནས་ང་ཚོ་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་ནང་བལྟས་པ་ཡིན་ན། གསེར་བྲིས་བསྟན་འགྱུར་གྱི་དཀར་ཆག་གི་ཁུངས་འདི་ད་ལྟ་འདི་རེད། མི་རིགས་དཔེ་སྐྲུན་ཁང་ནས་2004ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་འདི་295འི་ནང་ལོགས་ལ། ད་ལྟ་གསེར་བྲིས་བསྟན་འགྱུར་གྱི་ཤོག་གྲངས་འདིའི་ནང་ལོགས་ལ་ད་ལྟ་ཀླུ་སྒྲུབ་རིན་པོ་ཆེ་ཡིག་དྲུག་ཨ་ནི་སློབ་དཔོན་ཇོ་བོ་རྗེས་མཛད་བྱས་བྱས་ཆོས་ཚན་འདིའི་ད་ལྟ་མཛད་པ་པོའི་མཚན་ལ་ཡང་ཨ་ནི་མར་མེ་མཛད་བཟང་པོ་དང་ཨ་ནི་སློབ་དཔོན་ཇོ་བོ་རྗེས་བྱས་བྱས་མཛད་བྱ་མི་མཐུན་པ་ཁག་གཉིས་འཁོད་བསྡད་ཡོད་རེད། ད་མར་མེ་མཛད་བཟང་པོ་དེ་ཡོངས་གྲགས་ང་ཚོ་ཇོ་བོའི་བླ་མའི་མཚན་ཡིན་པ་དང་ད་འགའ་ཤས་གོང་ལ་ཡང་ཇོ་བོའི་མཚན་གང་འདྲ་ཡིན་པ་གསུང་གི་འདུག་བ། ད་ཡང་འོག་ལ་ཡང་སློབ་དཔོན་ཇོ་བོ་རྗེས་མཛད་པ་ཟེར་བྱས་མི་མཐུན་པ་ཅིག་བྱུང་ཡོད་རེད། ད་གཞན་ཡང་ད་ལྟ་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་བཤད་བྱས་པ་ཡིན་ན་མར་མེ་མཛད་བཟང་པོའི་ཨ་ནི་མཛད་བྱང་གསལ་བ་དེ་ཚོ་ཇོ་བོ་རྗེས་མཛད་པ་བཀོད་ཡོད་རེད། དེ་བཀོད་པ་ཙམ་མ་ཟད་ད་ལྟ་བཀའ་ཐམ་དཔེ་དཀོན་དཔེ་རྒྱུན་དཀོན་པོ་ཚུར་གཅིག་བསྡུས་བྱས་པ་དེའི་ནང་ལོགས་ནང་ལོགས་བལྟས་པ་ཡིན་ནའི་མར་མེ་མཛད་བཟང་པོའི་ཨ་ནི་མཛད་བྱང་གསལ་བ་དེ་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་ཆོས་སྐོར་ཁྲོད་ལ་ཡང་ཚུར་ཕྱོགས་སྒྲིག་མཛད་པ་དེ་ཚོའི་ནང་ལོགས་ནས་བལྟས་པ་ཡིན་ནའི་ཡང་ང་ཚོ་དགོངས་པ་བཞེས་དགོས་པ་གཅིག་དེ་རེད། དེ་ཡིན་དུས་བྱས་ཙང་མར་མེ་མཛད་བཟང་པོ་ཟེར་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་མཚན་གྱི་རྣམ་གྲངས་ལ་ཡང་ངོས་འཛིན་བྱེད་དགོས་ཡ་འདྲ་པོ་གཅིག་ཆགས་བསྡད་རེད། དེ་འདྲ་ཡིན་དུས་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་གི་དཀར་ཆག་ནང་ལ་བཀོད་ད་ལྟ་བཀའ་ཐམ་དཔེ་དཀོན་ནང་ལ་བཀོད་པ་ནང་བཞིན་བྱས། ངོས་འཛིན་བྱས་ནས་ད་ལྟ་ང་ཚོས་ཇོ་བོ་རྗེ་ད་ལྟ་མར་མེ་མཛད་དང་མར་མེ་མཛད་བཟང་པོ་དང་མར་མེ་མཛད་ཡེ་ཤེས་གསུམ་ཀ་གང་ལྟར་ཇོ་བོ་གི་མཚན་གྱི་རྣམ་གྲངས་ལ་ངོས་འཛིན་བྱས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་གི་དཀར་ཆག་ལ་ཡང་ཚུར་བཀོད་ཡོད་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ལ་ཡང་ཞིབ་ཕྲ་ང་ཚོས་ད་དུང་བརྟག་དཔྱད་ཞིབ་འཇུག་དང་ཉམས་ཞིབ་བྱེད་དགོས་ཀྱི་གནས་སྟངས་དེ་འདྲ་མང་པོ་འདུག་ད་ཁོང་ལ་ཡང་དོགས་པ་ཡོད་པ་མང་པོ་ཞིག་ཞུ་གི་ཡོད་རེད། འོ་དེ་གནས་སྟངས་དེ་འདྲ་རེད། འོ་ལགས་སོ། ད་དེ་ནས་གཤམ་ནང་ངོ་སྤྲོད་ཞུ་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་རྩ་བའི་ས་བཅད་19། པཎ་གྲུབ་གསུམ་ལྡན་གྱི་ཚིག་འགྲེལ་ངོ་སྤྲོད་ཞུ་ཡ་དེ་རེད། ད་དེ་ཡང་ང་ཚོ་ཐེག་པ་ཆེ་ཆུང་གི་བཀའ་སྲོལ་ཨ་ནི་མ་ལུས་པ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་བསྡུས་བྱས་ཨ་ནི་གངས་ལྗོངས་ཐུབ་པའི་བསྟན་པ་རྒྱས་པར་མཛད་པའི་སྒོ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གསོལ་བ་འདེབས་པ། འོ་ད་དེའི་ཚིག་འགྲེལ་ཞུ་ཡ་ཡིན་པ་ཡིན་ཙང་གསོལ་བ་འདེབས་པ་དེ་ད་ལྟ་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་གིས་མཛད་པའི་ད་ལྟ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་ཚིགས་བཅད་དེའི་ཚིག་འགྲེལ་ཞུ་ཡ་བྱས། ད་དད་གསུམ་གསལ་བྱེད་ཀྱི་ཁུངས་དེ་ད་ལྟ་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་བཀའ་ཁྲིད་བོད་རྒྱལ་གྱ་གཅིག་པ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2016ལོར་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་157ནང་ལོགས་ལ། ཇོ་བོའི་བསྟོད་པ་དེ་ལ་ཡང་ཐུགས་སུ་ཟབ་ཀྱི་བཀའ་སྲོལ་མ་ལུས་པ་སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད་དེ་གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན་གྱི་ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས་ཟེར་གྱི་ཚིགས་བཅད་དེ་རེད། ད་ཚིགས་བཅད་དེའི་དོན་དག་དེ་ང་ཚོ་ད་ལྟ་སྟོན་པ་རྣམ་འདྲེན་བཞི་པ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པ། ཤིན་ཏུ་ཟབ་པ་ང་ཚོ་སྟོང་ཉིད་ཀྱི་ལྟ་བ་རེད། དེ་ནང་བཞིན་གྱི་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་བྱས་ནས་མདོར་བསྡུས་པ་ཡིན་ན་ཟབ་རྒྱས་ཀྱི་ལམ་གྱི་རིམ་པའི་ཨ་ནི་བཀའ་སྲོལ་མ་ལུས་པ་ཐམས་ཅད་ང་ཚོ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་རིམ་པ་ལ་བསྡུས་བྱས་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཀྱི་སྐལ་ལྡན་གྱི་གདུལ་བྱ་དེ་ཚོ་ལ་ཡང་ལེགས་པར་འདོམས་པར་མཛད་པའི་སྒོ་ནས་ད་ཤིན་ཏུ་ཉམས་སྨད་ལ་ཕྱིན་པའི་བོད་གངས་ཅན་གྱི་ལྗོངས་ཀྱི་ད་ཐུབ་པའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པ་ཡང་ན་སྤེལ་བར་མཛད་པའི་ད་བཀའ་དྲིན་ཅན། ད་ག་ཚོད་རེད། ལྷག་པར་དུ་རྗེ་བཙུན་བླ་མ་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཅིག་ཡོངས་སུ་གྲགས་པ་དེའི་ཞབས་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་གསུང་ཐུགས་ཀྱི་ཨ་ནི་ཡོན་ཏན་དྲན་པའི་སྒོ་ནས་ཡིད་དང་བ་ཆེན་པོས་གསོལ་བ་འདེབས་སོ་ཟེར་གྱི། འོ་དོན་དག་དེ་འདྲ་ཅིག་རེད་ཤག་གསོལ་འདེབས་དེ། ད་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་ཚུར་ཕྱོགས་བསྡོམས་དེ་ནི་ཐ་མ་སྙིང་བསྡུས་ཚུར་ངོ་སྤྲོད་ཞུ་ཡ་དེ་རེད། ད་དེ་ད་ལྟ་ང་ཚོས་ངོ་སྤྲོད་ཞུ་ཡ་གི་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ནས་པཎ་གྲུབ་ཐ་མ་པཎ་གྲུབ་17པ། སློབ་དཔོན་གྱི་མཚན་ལ་ཡང་ཨ་ནི་ལེགས་སྦྱར་མཚན་ལ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར། མཚན་གྱི་རྣམ་གྲངས་གཞན་དག་ལ་ཡང་ཨ་ཏི་ཤ་ཞུ་གི་ཡོད་རེད། ད་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་ཡ་དེ་བོད་སྐད་ལ་དཔལ་མར་མེ་མཛད་ཡེ་ཤེས་ཡང་ན་ཇོ་བོ་རྗེ་ཟེར་བྱས་ད་ཡོངས་སུ་གྲགས་པ་མཚན་དེ་བྱས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ཤར་ཕྱོགས་དེང་སང་བྱས་པ་ཡིན་ན་བང་ལ་དེ་ཤི། སྔོན་མ་ཡིན་ན་བང་ག་ལ། ཟ་ཧོར་རྒྱལ་པོ་ད་ལྟ་དགེ་བའི་དཔལ་དང་ཨ་ནི་ཡུམ་ད་ལྟ་དཔལ་མོ་འོད་ཟེར་ཅན་གྱི་སྲས་ལ་ཡང་སྤྱི་ལོ་982ལོ་ལ་སྐུ་འཁྲུངས། ཨ་ནི་དགུང་ལོ་10འི་རིང་ག་ལ་ཡང་ད་ཕྱི་ནང་གི་སྒྲ་དང་ཚད་མ་ལ་སོགས་པ་དེ་ཚོ་ལ་ཡང་སློབ་གཉེར་གནང་། དེ་ནས་མི་རྒྱལ་པོའི་རྒྱལ་སྲས་ལ་སྐུ་འཁྲུངས་པ་རེད། དེ་ཡིན་ནའི་རྒྱལ་སྲིད་སྤངས་ནས་དགུང་ལོ་29ལ་ཕེབས་པའི་སྐབས་ལ་ད་ལྟ་གནས་མཆོག་རྡོ་རྗེ་གདན་གྱི་མ་ཧཱ་བོ་དྷི་གཙུག་ལག་ཁང་ལ་ཡང་ཨ་ནི་རབ་ཏུ་བྱུང་། ཨ་ནི་དེའི་རྗེས་ལ་ཡང་བླ་མ་གསེར་གླིང་པ་ལ་སོགས་པ་བླ་མ་34ཙམ་གྱིས་བསྟེན་ནས་ཨ་ནི་འདུལ་བའི་སྡེ་སྣོད་མངོན་པའི་སྡེ་སྣོད་མདོ་སྡེའི་སྡེ་སྣོད་ལ་སོགས་པ་འོ་ད་སྡེ་སྣོད་གསུམ་ལ་ཡང་ཨ་ནི་མཁས་པ་ཆགས་ནས་པཎྜི་ཏ་ཆེན་པོའི་མཚན་སྙན་ཐོབ་ནས་ད་ལྟ་ང་ཚོ་པཎ་གྲུབ་17གྱི་ནང་ལ་ཡང་ཚུད་ཡ་གཅིག་དེ་རེད། དེ་ནས་ད་གདན་ས་གཙོ་བོ་དེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སོགས་པ་དེ་ཚོ་ལ་ཡང་མཛད་གནང་ཡོད་རེད། ད་འདི་ནས་ང་ཚོ་བསྟན་པ་དང་འགྲོ་བའི་དོན་དག་གི་ཆེད་དུ་ཨུ་རྒྱན་གྱི་ཡུལ་དང་ཟངས་གླིང་དང་ནེ་གླིང་དང་གསེར་གླིང་ལ་སོགས་པ་དེ་ཚོ་ལ་ཡང་ཕེབས་ཡས། པར་དུ་བོད་གངས་ཅན་གྱི་ལྗོངས་ལ་ཕེབས་བྱས་ཨ་ནི་བོད་གངས་ཅན་ལྗོངས་ལ་ཡང་ད་ཐོག་མར་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཨ་ནི་གདན་དྲངས་ནས་སྤྱི་ལོ་1840ཐམ་པའི་ལོ་ལ་བོད་ལ་ཕེབས་བྱས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་ལ་ཡང་དག་ཐེར་མཛད་ཡ། ཨ་ནི་བོད་ལ་ལོ་17བཞུགས་པ་རེད། དེའི་བཞུགས་པའི་རིང་ག་ལ་ཡང་ད་འཆད་ཉན་གྱི་འཕྲིན་ལས་སྤེལ་ཡ། དེ་ནང་བཞིན་གྱི་ད་ལྟ་ཁུ་རྔོག་འབྲོམ་གསུམ་དང་འགོས་ལོ་ཙཱ་བ་ལ་སོགས་པ་མཁས་མཛངས་ལྡན་པའི་སློབ་མ་མང་པོ་ཅིག་གསོ་སྐྱོང་གནང་ཡོད་རེད། དེ་ནང་བཞིན་གྱི་ད་རྨད་དུ་བྱུང་བའི་ལེགས་བཤད་ལ་མཚོན་པ་ཡིན་ནའི་ང་ཚོ་བྱང་ཆུབ་ལམ་སྒྲོན་ལ་སོགས་པའི་བསྟན་བཅོས་ཁག་205ལྷག་ཙམ་ཅིག་ལྗགས་རྩོམ་གནང་ཡོད་རེད། ད་དེ་ཚོའི་སྐོར་དེ་མ་བྱས་ན་མ་ཞིབ་ཕྲ་བསྟན་བཅོས་སྐོར་དེ་ལོགས་སུ་བརྗོད་བྱས། ཨ་ནི་མཐའ་མ་ཁོ་ད་དགུང་ལོ་73ལ་ཕེབས་པ་1054ལོའི་བོད་ཟླ་9པའི་ཚེས་པ་18ཉིན་མོ་དེའི་ལྷ་སའི་ཉེ་འདབས་ལ་ཡོད་པའི་ད་ལྟ་སྙེ་ཐང་ལ་ཡང་དགོངས་པ་རྫོགས་པ་རེད། ཨོ་ད་རྣམ་ཐར་གྱི་སྙིང་པོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་ལགས་སོ། ད་དེ་ཡན་ཆད་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་རྣམ་ཐར་ངོ་སྤྲོད་ཆ་ཚང་ཞུས་ཟིན་པ་ཡིན། ཨ་ནི་དང་པོ་དེ་མཚམས་འཇོག་ཞུ་གི་ཡིན། ད་སང་ཉིན་ནས་མར་ཡང་བདུན་ཕྲག་གཅིག་ཙམ་ཅིག་ཙམ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་རྨད་དུ་བྱུང་བའི་ལེགས་བཤད་ཟེར་ནས་མི་འདུག་ཡང་ན་གསུང་རྩོམ་ངོ་སྤྲོད་བྱས་ཏེ་ད་བསྟན་བཅོས་གོང་ནས་ཞུས་ནང་བཞིན་200ལྷག་ཙམ་བརྗོད་པ་ཡིན་ཙང་ཏོག་ཙམ་དུས་ཚོད་བདུན་ཕྲག་གཅིག་ཙམ་འགོར་འགྲོ་སྲིད་པ་རེད། འོ་ཡང་སང་ཉིན་ནས་མར་མུ་མཐུད་ནས་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ། ཨ་ནི་དང་པོ་དེ་མཚམས་བཞག་གི་ཡིན།